རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་འདི་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་19རེས་གཟའ་མིག་དམར་གྱི་ཉིན་འདི་རེད། ད་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་གཉིས་པའི་ཐོག་བཀུར་འོས་སྤྱི་འཐུས་རྣམ་པས་མུ་མཐུད་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཐོག་བགྲོ་གླེང་གནང་རྗེས། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསལ་བཤད་བོད་ཀྱི་བརྙན་འཕྲིན་ཚན་པ་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་མཆོག་གོ་སྐབས་གནང་ཐུགས་རྗེ་གནང་། རྩ་བའི་ཆ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་ངོས་ནས་2008ནས་བྱས་བྱས་ད་ལྟ་བར་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་བསྣམས་ནས་ཕེབས་ཡོད་རེད། གདུང་སེམས་མཉམ་སྐྱེད་ཀྱི་བྲིས་བཞག་པའི་གི་ནང་དོན་དེ་ག་དེ་ང་ཚོ་མང་ཆེ་བ་ཅིག་ད་བསམ་བློ་བཏང་སྟངས་གཅིག་པ་འདྲ་བོ་ཅིག་རེད། འཛིན་སྐྱོང་ཡིན་ནའི་རེད། བཀའ་ཤག་ཡིན་ནའི་རེད། ད་ལྟ་འདིའི་ནང་ལ་ད་ཞིབ་ཚགས་པོ་བྱས་བྱས་རེ་རེ་རེ་ལོ་རྒྱུས་ཀྱི་དོན་གནད་མང་པོ་ཞིག་བྲིས་ཡོད་པའི་སོང་ཙང་རེ་རེ་རེ་ལྟ་ཡས་གལ་བྱུང་མ་སོང་སྟེ། དཔེར་ན་ཤོག་གྲངས་དང་པོ་འདི་ནང་ལ་མའོ་ཙེ་ཏུང་གི་སྐབས་ཟེར་ཡ་དེ་ལ་དུས་ཡུན་འདི་1978བར་དུ་བྲིས་བཞག་ཤག་དེ་ཚོ་ཡང་76བར་དུ་བྲིས་དགོས་ཀྱི་འདུག་པས། ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོ་ཅིག་གཟིགས་ཡ་ཅིག་རེད། ཡང་ཁྱབ་སྟངས་དེ་ག་འདྲས་ཤིག་མའོ་ཙེ་ཏུང་གི་དུས་ཡུན་སྐབས་ཟེར་དུས་མའོ་ཙེ་ཏུང་76ལོར་གྲོངས་ཚར་བ་རེད། 78བར་དུ་ཟེར་དུས་ཡང་མའོ་གི་རྒྱུན་འཛིན་གྱི་གཞུང་དེ་བརྩི་གི་ཡོད་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ཏེང་ཞའོ་ཕིང་ཡར་མ་སླེབས་བར་དུ་ཅིག་གནས་སྟངས་དེ་འདྲ་ཅིག་རེད། ད་ཡིན་ནའི་སྤྱི་ཡོངས་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་40ཐམ་པ་ཅིག་གི་ཆ་ཤས་བཞེས་གནང་བ་རེད། དེའི་སྒང་ལ་ཁ་ཤས་ཀྱིས་ཡང་བསྐྱར་གོ་སྐབས་བཞེས་གནང་སོང་། དང་པོ་དེ་བཀའ་ཤག་ལ་ཚོར་སྣང་ག་རེ་བྱུང་སོང་ཟེར་ན། ད་གདུང་སེམས་མཉམ་སྐྱེད་ཟེར་ཡ་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་ཡང་བོད་ནང་ལོགས་ཛ་དྲག་གི་གནས་སྟངས་ལ་གཞི་བཅོལ་ནས། ཨ་ནི་གདུང་སེམས་མཉམ་སྐྱེད་སྐབས་ལ་གྲོས་ཚོགས་ཀྱི་ར་བ་འདི་ནང་ལ་བཞུགས་མཁན་ཚང་མ་ལོག་མཉམ་ཞུགས་ག་འདྲས་ཅིག་གནང་དགོས་ཀྱི་ཡོད་མེད་དེ་ཚོ་ད་ལྟ་ཡིན་ནའི་གསལ་པོ་ཆགས་ཨ་ཡོད་ན་བསམ་བསམ་འདྲ་བོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཚོ་བསྐྱར་དུ་གཟིགས་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གྲོས་ཆོད་གྲོས་འཆར་ཟེར་ཡ་དེ་བརྗོད་གཞི་བྱེ་བྲག་ཅིག་སྒང་ལ་ཡོང་གི་ཡོད་རེད། ད་རིང་དེ་ལ་བོད་ནང་གི་ཛ་དྲག་གི་གནས་སྟངས་སྒང་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཡང་མི་མང་ཚོ་གི་ལུས་སེམས་གཉིས་ཀྱི་དཀའ་ངལ་འཕྲད་བསྡད་པ་འདི་ལ་ཡང་ང་ཚོ་མཉམ་དུ་ཡོད་ད་ཟེར་ཡ་དེ་གི་ཚོར་བ་བསྟན་ཡ་དེ་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་འདི་ག་དེ་སེམས་ཤུགས་འཕར་ཡ་དང་། བཙན་བྱོལ་ནང་ལ་ཡོད་མཁན་བོད་མི་ཚོ་ཡིན་ནའི་སེམས་ཤུགས་འཕར་ཡ་གི་རྒྱུ་ཅིག་ལ་ཡ་འགྱུར་ཐུབ་ཡ་གི་བཀའ་མོལ་ཅིག་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་ད་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ནང་དོན་ཡོད་པ་ནང་བཞིན་བྱས་ནས་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་ང་རང་ཚོའི་གོམ་པ་རྒྱབ་སྟངས་དེ་དེའི་ཕྱོགས་སུ་མདུན་སྤོས་ཀྱི་ཕྱོགས་ལ་ཡ་འགྲོ་ཐུབ་ཡ་གི་རེ་བ་འདྲ་ཞིག་ཡོད་རེད་དེ། ཡིན་ནའི་ད་རིང་ཡང་བསྐྱར་གྲོས་ཚོགས་འདི་ནང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་གྱི་དུས་ཡུན་འདི་བཀའ་ཤག་གི་ད་ཁ་ཅིག་གིས་ཚང་མ་ལོ་མ་རེད། སྤྱི་འཐུས་ཁ་ཅིག་གིས་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་མཐུན་པའི་བཀའ་མོལ་གནང་ནས་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲས་འཛིན་གྱི་ཡོད་མེད་དང་བོད་ནང་ལ་མི་མང་ག་འདྲས་མྱང་གི་ཡོད་མེད་དེ་ཚོའི་དང་འབྲེལ་བའི་ཐོག་ནས་ཚད་དང་ལྡན་པ་གསུངས་སོང་། ཚང་མ་ལོ་མ་རེད། ཡིན་པ་ཡིན་ནའི་ཁ་ཅིག་གིས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་དྲི་བ་དྲིས་ལན་གྱི་དུས་ཚོད་ཡིན་པའི་བཟོ་འདྲ་ཅིག་བཀའ་ཤག་ལ་ཡང་དྲི་བ་བཏང་ཡག་གི་དུས་ཚོད་ཡིན་པའི་བཟོ་འདྲ་ཅིག་བཀའ་ཤག་ལ་དྲི་བ་ག་དུས་བཏང་བཏང་རེད། ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་སྐར་རྟགས་ཅན་གྱི་དྲི་བ་བཏང་ཡག་ཡོད་རེད། སྐར་རྟགས་མེད་པའི་དྲི་བ་བཏང་ཡག་ཡོད་རེད། ལས་བསྡོམས་ཀྱི་སྐབས་ལ་ལས་ཁུངས་བྱེ་བྲག་པ་ལ་དྲི་བ་བཏང་ཡག་ཡོད་རེད། སྔོན་རྩིས་ད་རིང་ཉིན་གུང་རྒྱབ་སླེབས་ཀྱི་ཡོད་ནའི་འདྲ། སང་ཉིན་སླེབས་ཀྱི་ཡོད་ནའི་འདྲ་འདུག་སྔོན་རྩིས་ཀྱི་སྐབས་ལ་ཡང་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་དྲི་བ་བཏང་ཡག་ཡོད་རེད། མ་འགྲིག་མ་དག་ག་རེ་སྐོར་ལ་ལན་དགོས་ཀྱི་ཡོད་པ་ཡིན་ནའི་བཀའ་ཤག་གིས་ལན་ཞུ་དགོས་ཀྱི་རེད། གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་རེད། རྩིས་རྒྱག་དགོས་ཀྱི་རེད། འདི་རྒྱབ་ཀྱི་ཡིན་ཞེས་བྱས་ཞུས་བསྡད་ཡོད། ཡིན་པ་ཡིན་ནའི་གདུང་སེམས་མཉམ་སྐྱེད་འདི་བཀའ་ཤག་ལ་ཡང་དྲི་བ་བཏང་ཡ་ཡིན་པའི་བཟོ་འདྲ་ཅིག་དེ་ཡིན་དུས་ད་ད་རིང་ གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་ལ་དྲི་བ་མང་པོ་ཅིག་ཕེབས་པ་རེད། གདུང་སེམས་མཉམ་སྐྱེད་ནང་ལོགས་ལ། དྲི་བ་རང་ལ་ལན་ཞུ་ཐུབ་ས་མ་རེད། མ་འོངས་པ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་དེ་འདྲའི་ཕེབས་པ་འདྲ་བོ་ཕྱིན་པ་ཡིན་ནའི་དྲི་བ་བཏང་པ་ཡིན་ན་ལན་ཞུ་གི་མེད་ཟེར་ནས་དེ་ཞུ་ཡ་ཡིན། དེ་དྲི་བ་ག་དུས་བཏང་ཡ་ཡོད་པ་ཡིན་ནའི་ལས་རིམ་དེ་དང་མཐུན་པ་ཅིག་གི་སྐབས་ལ་དྲི་བ་བཏང་པ་ཡིན་ན་གོ་སྐབས་ཡོད་པ་རེད། དེའི་སྐབས་སུ་ལན་ཞུ་གི་ཡིན་ཟེར་ནས་དེ་གཅིག་ཞུ་ཡ་དང་མཉམ་དུ། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཕལ་ཆེར་རང་བཙན་དང་དབུ་མའི་སྐོར་ལ་ཡ་ཐག་ཆོད་ཡ་གི་གོ་སྐབས་བྱིན་པའི་བཟོ་འདྲ་ཅིག་དེས་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་གྲོས་ཚོགས་འདི་ནང་ལ་ཐོན་ཡོང་གི་འདུག་བཅའ་ཁྲིམས་དང་སྒྲིག་གཞི་ཁག་འདི་ག་དེ་ཡག་པོ་བྱས་ནས་གཟིགས་པ་ཡིན་ན་དེ་ནང་ལོགས་ནས་གསལ་པོ་ཆགས་ཡོང་གི་རེད། འདི་སྐུ་དབང་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྐུ་དབང་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་དེ་བཅའ་ཁྲིམས་ཀྱི་དོན་ཚན་56་གི་ནང་ལོགས་ལ་ཡང་བོད་དང་བོད་མིའི་གི་རྩ་དོན་དང་འབྲེལ་བའི་གི་གལ་ཆེའི་སྲིད་བྱུས་གཏན་འབེབས་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འཁྱེར་གནང་གི་ཡོད་ནའི་འདྲ་འདུག་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཀྱི་ཡོད་ན་འདྲ་འདུག་དེ་འདྲའི་གཅིག་གི་བརྒྱུད་ནས་ཨ་ནི་གྲོས་བསྡུར་གནང་གི་ཡིན་པ་ཡིན་ན་དེ་ག་རང་གི་ཐོག་ལ་གནང་མ་ཆོག་པ་མ་རེད། སུ་གཅིག་གིས་གནང་ཆོག་གི་མ་རེད་ལབ་ཀྱི་ཡོད་མ་རེད། གྲོས་ཚོགས་ནང་ལ་གྲོས་བསྡུར་གནང་ནས་རྩ་འབོར་གྱི་གསུམ་ཆ་གཉིས་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་མང་མོས་འོས་བསྡུའི་ལམ་ལ་འགྲོ་ཡ་རེད། གྲོས་ཚོགས་མ་ཚོགས་པའི་སྐབས་ཡིན་ན་བཀའ་སྤྱི་གཉིས་གོ་བསྡུར་བྱེད་དགོས་ཀྱི་ཡོད་རེད། རྩ་འབོར་གྱི་གསུམ་ཆ་བཞི་ཚང་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་དེ་ག་དུས་ཡིན་ནའི་སུ་ཡིན་ནའི་བསྣམས་ཕེབས་ཆོག་ཡ་ཅིག་རེད་མ་གཏོགས་བསྣམས་ཕེབས་ཆོག་གི་མ་རེད་སུ་གཅིག་གིས་གསུང་གི་ཡོད་མ་རེད། གྲོས་ཚོགས་འགྲོ་ལུགས་འགྲོ་སྟངས་ཆ་ཚང་ཞིག་ཡོད་རེད། དེ་འདྲའི་གི་གོ་སྐབས་ཅིག་བླངས་བྱས་བསྣམས་ཕེབས་པ་འདྲ་བོ་བྱས་ན་གནད་དོན་དེ་ག་རང་གི་སྒང་ལ་གོ་བསྡུར་བྱས་ཐག་གཅོད་གནང་། ཨ་ནི་ཐག་གཅོད་ག་རེ་གནང་ཐུབ་ཀྱི་ཡོད་ནའི་གྲོས་ཚོགས་དེ་ནས་གོ་བསྡུར་གནང་བྱས་གནང་པ་འདྲ་བོ་བྱས་ན་ང་ཚོ་ཁྲིམས་དང་སྒྲིག་གཞི་གཞི་བཟུང་བྱས་ནས་འགྲོ་གི་ཡོད་རེད། དེ་ཕྱིན་པ་ཡིན་ན་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་ཚད་དང་ལྡན་པ་ཡོང་གི་རེད། དེ་མིན་བྱས་གོ་སྐབས་ནམ་བྱུང་ལ་གྲོས་ཚོགས་འདི་ནང་ལ་གྲོས་གཞི་ག་འདྲ་ཅིག་སླེབས་པ་ཡིན་ནའི་ཨ་ནི་རང་བཙན་དང་དབུ་མ་རྐྱང་རྐྱང་ཅིག་བཤད་བསྡད་པ་ཡིན་ན། འདི་ང་ཚོ་བབས་ས་ག་བ་ཅིག་ལ་བབས་ཐུབ་ཀྱི་རེད། གཅིག་གཅིག་ལ་ཡ་སུན་པོ་བཟོ་ཡ་ཙམ་ཅིག་མ་གཏོགས་སྤྱི་ཚོགས་ནང་ལོགས་ལ་ཡ་བརྡ་ལོག་སྤྲད་ཡ་དང་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་ལ་ཡ་གོ་བ་ལོག་པ་ཆགས་ཡ་གི་ཉེན་ཁ་འདྲ་བོ་དེ་ཡོད་ཡོད་པ་རེད། ད་རིང་གི་བགྲོ་གླེང་འདི་ཆ་ཚང་ཅིག་མགོ་ནས་མཇུག་བར་དུ་དཀྱུས་གཅིག་ལ་གཟིགས་པ་ཡིན་ན། གདུང་སེམས་མཉམ་སྐྱེད་ཀྱི། འདི་གདུང་སེམས་མཉམ་སྐྱེད་ཆགས་ཀྱི་འདུག་པས། བོད་ནང་ལོགས་ལ་ཡ་གོ་བརྡ་ག་འདྲ་ཞིག་སྤྲད་ཀྱི་འདུག་བཙན་བྱོལ་བོད་མི་རང་ལ་ཡ་གོ་བརྡ་ག་འདྲ་ཞིག་སྤྲད་ཀྱི་འདུག་དེའི་སྒང་ལ་ཡ་བསམ་གཞིག་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། བཀའ་མོལ་གྱི་ནང་ལ་སྐད་ཤུགས་ཆེན་པོ་ཐོག་ནས་ཡིན་ནའི་འདྲ་འདུག་སྐད་ཤུགས་ཆུང་ཆུང་གི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟུར་ཟ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་བཞག་པ་དེ་ཚོ་ལ་ཡ་སྟངས་འཛིན་བྱེད་ཡ་གི་ད་དུས་ཚོད་འདྲ་བོ་ཅིག་གྲོས་ཚོགས་འདི་ནང་ལ་ཤར་ཡོང་གི་འདུག་ད་ལྟ་བར་དུ་གྲོས་ཚོགས་འདི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཕོ་བྲང་གི་སྐོར་ལ་བཤད་ཆོག་གི་མེད་པའི་གནས་སྟངས་རེད། ད་གསུང་གི་ཡོད་རེད། མཚམས་ལས་བརྒལ་ནས་འགྲོ་གི་ཡོད་རེད། གསུང་བབ་དེ་ཚོ་ལ་བལྟས་པ་ཡིན་ན་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལས་ལྷག་ཞིག་ཡིན། དེ་འདྲའི་དགོངས་མ་སྲིད་པ་དེ་འདྲའི་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་ཚོར་བ་ཅིག་ཡོང་གི་འདུག་ད་དེ་འདྲའི་རང་བྱས་ནས་ང་ཚོ་མུ་མཐུད་ནས་ཕྱིན་པ་ཡིན་ན་མ་འོངས་པ་གྲོས་ཚོགས་གནས་བབ་དེ་ག་འདྲས་ཆགས་ཀྱི་རེད། གྲོས་ཚོགས་ལ་ཆེ་མཐོང་དེ་ག་འདྲས་ཡོང་གི་རེད། དེ་ཚོ་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་སྤྱི་ཡོངས་ཀྱི་མཐོང་ཚུལ་ནས་བྱུང་སོང་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་གདུང་སེམས་མཉམ་སྐྱེད་དང་འབྲེལ་ནས་བཀའ་ཤག་གི་ངོས་ནས་ལན་འདེབས་ཀྱི་ཚུལ་དུ་མེད། ཡིན་ནའི་དགོངས་ཚུལ་གསུངས་བཞག་མཁན་ཚོ་གིས་དེའི་ནང་ལོགས་ནས་ལན་དེ་སོ་སོ་སོས་སྒྲུག་གནང་རོགས་གནང་། ལན་མ་རག་པ་ཡིན་ན། ཨ་ནི་དུས་ཚོད་གཞན་པ་ཅིག་ལ་གོ་སྐབས་བླངས་བྱས་ཡང་བསྐྱར་བཀའ་འདྲི་གནང་བ་ཡིན་ན་སྐབས་དེ་དུས་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། གཅིག་དེ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་བོད་ཕྱི་ནང་གཉིས་ཀ་གི་བོད་མི་ཚང་མ་ལོག་གསལ་པོ་བྱས་ནས་རྩ་བའི་གི་མ་ཕྱིན་པ་ཡོད་མ་རེད། ཡིན་ནའི་ད་ལྟའི་གི་གྲོས་ཚོགས་འདི་ནང་ལ་གསུང་བབ་བལྟས་ཡོང་དུས་ཙམ་པ་ལ་འདི་ལ་བསྐྱར་ལྡབ་ཅིག་མི་བྱེད་ཀ་མེད་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག 59ལོ་ལ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་1973 74བར་དུ་ཅིག་གིས་བོད་ལ་ཡ་རང་བཙན་གྱི་གནས་བབ་རང་གི་འཐབ་རྩོད་སྒང་ལ་མུ་མཐུད་ནས་རྒྱུན་འཁྱོངས་པ་རེད། སྐབས་དེ་དུས་ཙམ་པ་བོད་ནང་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྒྱ་ནག་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1973ལོ་མ་གཏོགས་ཐེངས་དང་པོ་ཡོ་རོབ་ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། 1979ལོ་མ་གཏོགས་ཅིག་ཨ་རི་ལ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། རང་དབང་མེད་སའི་ལུང་པ་ལ་ང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། ནང་པའི་རྒྱལ་ཁབ་ཁག་ལ་1967་ལོ་ལ་ཡ་ཆིབས་བསྒྱུར་གནང་ཡ་འགོ་ཚུགས་གནང་བ་རེད། ཡིན་ནའི་དེ་ཚོའི་གི་གནས་བབ་ག་འདྲས་ཡིན་མེད། རྒྱ་ཆེ་ས་ནས་ཁྱོན་ཡོངས་ནས་གཟིགས་ནས། ཨ་ནི་དབུ་མའི་ལམ་གྱི་ལམ་ཁ་ཞིག་སྒང་ལ་འགྲོ་དགོས་ཀྱི་འདུག་བྱས་ནས་དགོངས་པ་འཆར་ཡ་དེ་1973་74་ནས་བྱུང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ད་ཡང་ནས་ཡང་དུ་མི་མང་འདུ་འཛོམས་ས་ལ་ཡ་བཀའ་སློབ་གནང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་1978་79་ལ་རང་བཙན་མ་ཡིན་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་ཡ་ཏེང་ཞའོ་ཕིང་སྐད་ཆ་དེ་ང་ཚོ་ཚང་མ་ལོག་རྒྱུས་ཡོད་རེད། དེ་ནས་མར་བྱས་ནས་87་ལོ་ལ་ཞི་བའི་དོན་ཚན་ལྔ་དང་88་ལོ་ལ་ཡ་སི་ཊ་ར་སི་བྷག་གྲོས་འཆར་དོན་ཚན་ལྔ་པ་དེ་ལ་ཡ་རྒྱས་བཤད་བསྐྱོན་པའི་ཐོག་ནས་བཏོན་གནང་བ་དེ་ཚོས་རྐྱེན་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡག་འབུལ་བཞེས་མཛད་ཡག་གི་རྒྱུ་རྐྱེན་གཅིག་འདི་ཆགས་ཀྱི་ཡོད་རེད། རྒྱ་ཆེ་ས་ནས་རྒྱལ་བ་རིན་པོ་ཆེའི་དགོངས་པ་བཞེས་སྟངས། འཛམ་བུ་གླིང་འདིའི་དཀའ་རྙོག་ག་རེ་ཡིན་པ་ཡིན་ནའི་འཚེ་བ་མེད་པའི་ཐོག་ནས་དང་གཉིས་སྨན་གྱི་ཐོག་ནས་སེལ་དགོས་ཡག་རང་རྒྱལ་གཞན་ཕམ་མ་ཡིན་པ། དེ་ཚོའི་ཐོག་ལས་ད་འགྲེལ་བཤད་རྒྱག་མཁན་སྣ་ཚོགས་ཡོང་གི་རེད་བ། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་ག་རེ་བཞེས་པ་ཡིན་ནའི། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ། སྒྲུབ་ཐུབ་ཡག་གི་གནས་བབ་ཅིག་སྒང་ལ་དགོངས་པ་བཞེས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་བོད་ཆོལ་ཁ་གཅིག་གི་ཆེད་དུ་མ་ཡིན་པ། བོད་ཆོལ་ཁ་གསུམ་ཀ་ལ་ཡང་ང་ཚོ་ཚང་མ་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་སྲིད་བྱུས་ཅིག་ཟིན་གནང་ཡོད་རེད། དེ་དགོངས་པ་བཞེས་དགོས་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་99་ནང་ལོགས་ནས་ནི་རེད།89་ནང་ལོགས་ནས་ཡིན་པ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ཕར་ཚུར་ཐུག་ཡས་དང་དེ་འདྲའི་གི་གོ་སྐབས་ཅིག་བྱུང་བ་རེད། 99་ནས་བོད་ནང་ལོགས་ནས་ཚུར་མང་པོ་ཡོང་ཐུབ་ཡས་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ཡོང་བ་རེད། དེ་ཚོའི་མཁྱེན་དགོས་ཡས་དེ་གལ་ཆེན་པོ་རེད། ད་དེ་ཚོ་གནས་ཚུལ་རེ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 ་བྱས་ནས་ངས་བཤད་མ་དགོས་བྱས། ཡིན་པ་ཡིན་ནའི་སྲིད་བྱུས་འདི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་བསྡད་ཡོད། 93-94་ནས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལོགས་ལ་གསུངས་ཡོད་རེད། མ་འོངས་པའི་བོད་པའི་གི་འཐབ་རྩོད་ཀྱི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་དགོས་ཀྱི་ཡོད་མེད་དེ་མང་ཚོགས་ལ་སྐད་ཆ་དྲི་གི་ཡིན་ཟེར། སྐབས་དེ་དུས་མ་འོངས་མང་མོས་འོས་བསྡུ་གི་ལས་རིམ་ཅིག་བསྒྲིགས་པ་རེད། ཡིན་ནའི་མང་མོས་འོས་བསྡུ་གི་ལས་རིམ་མ་འགྲོ་སྔོན་ལ་མང་ཚོགས་ཀྱི་བསམ་ཤོག་བསྡུས་པའི་ཐོག་ནས། བསམ་ཤོག་མང་ང་གང་ཡིན་པ་འདིའི་སྒང་ལ་ཡ་འགྲོ་ཡ་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་97་ལོ་ལ་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་ལ་ནན་བརྗོད་གནང་ནས་ད་ག་རང་ལ་ཕེབས་ཀྱི་ཡིན་ཟེར་ནས་བཀའ་ཕེབས་ནས་ད་ལྟ་ང་ཚོ་མུ་མཐུད་ནས་ད་ག་རང་འགྲོ་བསྡད་ཡོད་རེད། དེ་སུ་གཅིག་གིས་འགྱུར་བ་བཏང་ཆོག་གི་མ་རེད་ཟེར་ནས་སུ་གཅིག་གིས་ལབ་ཀྱི་ཡོད་མ་རེད། ཡིན་ནའི་ཁོ་འགྲོ་ལུགས་འགྲོ་སྟངས་དེ་ཚད་ལྡན་བྱས་ནས་འགྲོ་བ་ཡིན་ན་གྲོས་ཚོགས་ནང་ལ་ག་ཚོད་ཅིག་གསུང་དགོས་ཀྱི་འདུག་ལམ་ཁ་དེ་ག་འདྲས་ཞིག་འདུག་དེ་ཚོ་ཆ་ཚང་ཅིག་བྱས་པ་ཡིན་ན་ཁོ་མང་མོས་ཐག་གཅོད་རེད། ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་རེད། དེ་འདྲས་ཅིག་ཡར་བསྣམས་ཕེབས་ནས་ཡིན་པ་ཡིན་ན་དེ་ཕན་ཐོགས་ཅིག་ཡོང་གི་རེད་མ་གཏོགས་ཅིག་གི་གཞན་པ་ང་ཚོ་འདུག་བྱས་ནས་རྩོད་པ་རྐྱང་རྐྱང་བྱས་ནས་ཕར་བཤད་ཚུར་བཤད་བབས་ས་གང་ཡང་མེད་པ་ཅིག་ནང་ཁུལ་འཁོན་འཛིན་མང་དུ་འགྲོ་ཡ་དང་། ཨ་ནི་ཁ་ནས་བཤད་ཡ་དེ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་ཤག་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་གྲོས་ཚོགས་རང་ནང་ལོགས་ལ་ག་འདྲས་ཡོང་གི་འདུག་ཕྱི་ནས་ལྟ་མཁན་གཅིག་གིས་ད་ཚོད་དཔག་བྱེད་ཐུབ་ཡ་གི་གནས་སྟངས་ཅིག་རེད་བ། འདི་ལ་ཡ་མཁས་པ་ཞེ་པོ་ཅིག་དགོས་ཀྱི་མི་འདུག་བ། འོ་དེ་འདྲའི་གི་གནས་སྟངས་ཕྱིན་པ་སོང་ཙང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དབུ་མའི་ལམ་འདི་ཁོ་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་ཡོད་ཟེར་ནས་སྔོན་མ་ནས་བཀའ་གནང་ཡོད། དེ་གྲོས་འགོ་བཏོན་མཁན་དེ་ང་ཡིན། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ། མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་བྱས། ད་ད་ལྟ་འདི་སྒང་ལ་འགྲོ་བསྡད་ཡོད་དུས་ཙམ་པ་ལ་མ་འོངས་པ་ལམ་ཁ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་ཁོ་བརྒྱུད་རིམ་གཅིག་དང་ཁྲིམས་ལུགས་གཞི་བཟུང་བྱས་ནས་འགྲོ་དགོས་ཡ་གི་གནས་སྟངས་གཅིག་ཆགས་ཀྱི་ཡོད་རེད་བྱས་ནས་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་འདི་གསལ་པོ་བྱས་ནས་མཁྱེན་པ་ཅིག་བྱུང་བ་འདྲ་བོ་བྱས་ནས་སྔོན་ལྟ་སྟངས་འདི་རྒྱ་ཆེ་ས་ནས་ལྟ་གི་ཡོད་བྱས་ནས། ད་ད་ལྟ་གྲངས་ཉུང་མི་རིགས་ཀྱི་ཚན་པ་དེ་གི་འགན་འཛིན་པེང་ཡུ་ཟེར་མཁན་དེ་གིས་ཉེ་ལམ་སློབ་དེབ་གསར་པ་ཅིག་གསར་རྩོམ་བྱས་ཡོད་རེད། སྤྱི་ཟླ་2་པའི་ནང་ལ་འགྲེམས་སྤེལ་བྱས་ཡོད་རེད། ཁ་སང་ཉེ་ཆར་རང་པེ་ཅིང་ལ་ཚོགས་འདུ་ཚོགས་པ་རེད། དེའི་སྐོར་ལ་མདང་དགོང་གནས་ཚུལ་ཐོན་ཡོང་གི་འདུག་ད་དེ་ཚོ་གྲངས་ཀ་འདི་2014་ལོ་ལ་ཞི་ཅིན་ཕིང་གིས་Community for the Chinese People, Chinese Nation ལབ་ནས་རྒྱ་ནག་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་མང་ཚོགས་ཟེར། ད་འདིའི་སྒང་ལ་ཨ་ནི་ཚིག་ཐེ་བ་དེ་འདྲ་བསྣན་བྱས། འདི་ལ་གཞི་བཅོལ་ནས་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལག་ལེན་བསྟར་ནས་ད་ལྟ་དངོས་སུ་ རྒྱ་ནག་གཞུང་གི་དམར་ཤོག་གི་སྒྲིག་འཛུགས་ཡོངས་རྫོགས་ཀྱི་སློབ་སྦྱོང་བྱེད་དགོས་ཡ་གི་སློབ་དེབ་ཀྱི་ངོ་བོ་ཐོག་ལ་བཟོས་ཡོང་གི་རེད། དེ་འདི་ད་ལྟ་བར་དུ་རྒྱ་ནག་གཞུང་གིས་མི་རིགས་མཉམ་བསྲེས་བཏང་ཡ་གི་སྲིད་ཇུས་དམར་རྗེན་དུ་མ་ཡིག་ཐོག་ནས་བཀོད་བྱས་ཐོན་ཡ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་དེ་ཚོའི་སྲིད་ཇུས་ཀྱི་འོག་ནས་ང་ཚོ་བོད་ལ་ཤུགས་རྐྱེན་ག་རེ་ཐེབས་ས་རེད། ག་རེ་ཐེབས་ཀྱི་འདུག་འདི་ལ་ཡ་གྲངས་ཉུང་མི་རིགས་ཟེར་མཁན་དེ་མེད་ཟེར་གྱི་ཡོད་རེད། མི་རིགས་གཅིག་ཡིན། འཛམ་བུ་གླིང་ཡོངས་རྫོགས་མི་རིགས་སྣ་མང་གི་ལམ་ཁ་སྒང་ལ་འགྲོ་གི་ཡོད་རེད། མལ་ཊི་ཀལ་ཅུ་ར་ལི་ཛམ་སྒང་ལ་འགྲོ་གི་ཡོད་རེད། རྒྱ་ནག་གཅིག་པོ་གཅིག་མི་རིགས་གཅིག་རིག་གཞུང་གཅིག་སྐད་ཡིག་དང་ཆོས་དང་ཚང་མ་ལོ་དམར་ཤོག་གི་ཨ་ནི་ད་ཚོན་ཁྲ་འདྲ་པོ་ཅིག་ཡོད་དགོས་ཡ་གི་གནས་སྟངས་ཤིག་གི་འོག་ལ་འགྲོ་བསྡད་ཀྱི་ཡོད་རེད། འདི་ཚོ་ལ་ང་ཚོ་ག་འདྲས་གདོང་ལེན་བྱེད་དགོས་རེད། སྲིད་ཇུས་འདི་ཚོ་ལག་བསྟར་ག་བ་བྱེད་ཀྱི་འདུག་ཚོད་ལྟ་ག་བ་བྱེད་ཀྱི་འདུག་དེ་ཚོ་ང་ཚོ་ཤེས་པ་བྱས་བྱས། ཨ་ནི་སྔོན་འགོག་ལས་ཀ་ག་འདྲས་བྱེད་དགོས་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ལ་ངོ་སྤྲོད་ག་འདྲས་བྱེད་དགོས་ཀྱི་འདུག་བོད་ནང་ལ་ཤུགས་རྐྱེན་ག་འདྲས་ཐེབས་ས་རེད། དེ་ཚོ་ཚང་མ་ལོ་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད། གནས་ཚུལ་ཆུང་ཙག་ཆུང་ཙག་མང་པོ་ཞུ་ཡ་ཡོད། ཉི་མ་རྟག་པར་ཞིག་ཉན་གྱི་ཡོད། གནས་ཚུལ་བཤད་ག་སུ་ཡོང་གི་ཡོད་པ་ཡིན་ན་དེ་ཚོ་རྩ་ནས་ཉན་གྱི་ཡོད། བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་གནང་གི་ཡོད་རེད། འདི་གས་ཆ་ཚང་ལོག་ཅིག་བལྟས་བྱས། ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་ང་ཚོ་བསམ་ཞིབ་བྱེད་དགོས། ད་ཉེ་བའི་ཆར་རང་ལ་གནས་ཚུལ་དེ་འདྲས་ཐོན་ཡོང་གི་ཡོད་དུས་ཙམ་པ་དེ་ཚོ་སྐོར་ལ་ཡང་ང་ཚོ་བལྟས་ཤིག་གོ་བསྡུར་འདྲ་བོ་མང་དུ་བྱུང་ཐུབ་པ་ཡིན། ད་དེ་འདྲས་བྱེད་ཡོང་གི་འདུག་དེ་ལ་ང་ཚོ་ག་འདྲས་བྱེད་དགོས་རེད་ཟེར་ན་དེ་ཚོ་དངོས་གནས་དྲང་གནས་གདུང་སེམས་མཉམ་སྐྱེད་ཀྱི་སྐད་ཆ་རེད་བ། དེ་ཡིན་དུས་ཙམ་པ་བོད་ནང་ལོགས་གནས་ཚུལ་ཁ་སང་འདི་བ་བཀའ་མོལ་ཞུ་མཁན་བྱུང་བ་རེད། གང་ལྟར་ཆུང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 ་ནས་ཡིན་པ་ཡིན་ནའི་འགྲོ་འོང་གི་གནས་ཚུལ་ཡིན་པ་ཡིན་ནའི་འདྲ་འདུག་ད་ལྟ་བོད་ནང་སྡེ་དགེ་ནང་ལ་བྱུང་བཞག་པའི་གནས་ཚུལ་ཡིན་པ་ཡིན་ནའི་འདྲ་འདུག་ཆ་ཚང་ལོག་ལ་བལྟས་བྱས་བསྡད་ཡོད། གྲོས་ཚོགས་འདི་ནང་ལ་བཀའ་ཤག་གིས་བྱེད་ཀྱི་མི་འདུག་ཟེར་ཡ་འདི་གསུང་གི་ཡོད་རེད། བཀའ་ཤག་གིས་ག་རེ་བྱས་མ་བྱས་ཟེར་མཁན་དེ་ཁག་ཅིག་མངོན་ཡ་ཅིག་རེད། ཁག་ཅིག་མི་མངོན་པ་རེད། དེའི་ནང་ནས་ལྷག་པར་དུ་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ཁྱད་པར་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་གཞུང་དང་གཞུང་འབྲེལ་མ་ཡིན་པ་གཉིས་དེ་མཉམ་བསྲེས་བཏང་བ་ཡིན་ན་གཞུང་མ་གཞུང་ག་རེ་རེད། གཞུང་འབྲེལ་མ་ཡིན་པ་ག་རེ་རེད། གཞུང་ཁོངས་མ་ཡིན་པ་ག་རེ་རེད་ལབ་ནས་དབྱེ་བ་ཕྱེ་དགོས་བྱུང་ན་དེ་ཁག་པོ་ཆགས་ཀྱི་ཡོད་རེད། ང་རང་ཚོའི་གི་ལྟ་སྟངས་དེ་བོད་མིའི་སྒྲིག་འཛུགས་འདི་ང་རང་ཚོའི་གཞུང་གཅིག་ངོ་བོ་ཐོག་ནས་ལྟ་ནས་འགྲོ་གི་ཡོད་རེད། རྒྱལ་ཁབ་གཞན་པ་གིས་ང་ཚོ་ལ་ངོ་བོ་ག་འདྲ་ལྟ་གི་ཡོད་མེད་ཟེར་ཡ་དེ་ཡང་མཚམས་མཚམས་ངས་གཞུང་གཞན་པ་ཚོ་ལ་བཤད་ཀྱི་ཡོད། ཁྱེད་རང་ཚོ་སྐབས་གཅིག་ལ་ང་ཚོ་བཙན་བྱོལ་གཞུང་དུ་གཞུང་ཡིན་པ་འདྲ་བོ་ཅིག་ཡང་ཁོ་འགྲེལ་བཤད་རྒྱབ་སྟངས་གཅིག་གི་ཁེ་ཕན་ཅིག་ཡོད་པ་ཡིན་ན། ཡང་སྐབས་གཅིག་ལ་དེ་གཞུང་མ་ཡིན་པ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་པའི་ངོ་བོ་གི་ལྟ་སྟངས་ཅིག་ཡོང་གི་འདུག་ད་ཟེར་ནས་གཞུང་ཁ་ཤས་ལ་འགྲེལ་བཤད་རྒྱབ་དགོས་ཐུག་གི་འདུག་དེ་ཚོའི་གནས་སྟངས་ཚོ། འོ་དེ་འདྲའི་གི་གནས་སྟངས་ཡོད་རེད་དེ། ཡིན་ནའི་ང་རང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་བོད་མིའི་སྒྲིག་འཛུགས་དེ་གཞུང་གཅིག་གི་ངོ་བོ་ལྟ་གི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་སུ་གཅིག་ལ་ད་ལྟ་བར་དུ་བཀའ་ཤག་སྐབས་16་པ་སླེབས་པ་ནི་ཁྱེད་རང་ཚོ་ལས་འགུལ་སྤེལ་ཆོག་གི་མ་རེད་ད། ལས་འགུལ་སྤེལ་བ་ཡིན་ན་ངོ་བོ་འདི་འདྲས་སྤེལ་དགོས་རེད་ད། གཞན་པ་སྤེལ་ཆོག་གི་མ་རེད་ད། ཚིག་གཅིག་ཞུས་མ་མྱོང་། གཞུང་ཁོངས་མ་ཡིན་པའི་གི་ལས་འགུལ་སྤེལ་གི་ཡོད་པ་ཡིན་ནའི་ཁོ་རང་ཚོས་འགན་འཁུར་བྱས་འགན་བཞེས་བྱས་སྤེལ་གི་ཡོད་རེད། ལས་འགུལ་མ་སྤེལ་བ་ཡིན་པ་ཡིན་ནའི་ཁོ་རང་ཚོས་ཐག་གཅོད་ཞུ་དབང་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གིས་དེ་བོད་མིའི་སྒྲིག་འཛུགས་ཀྱིས་འདི་བྱེད་དང་འདི་མ་བྱེད་གང་ཡང་ཞུ་གི་མེད། དེ་སོ་སོ་སོ་ལས་འགན་མཁྱེན་པའི་ཐོག་ནས་ཞབས་སྟེགས་སྒང་ལ་བཞུགས་ཡོད་པའི་སོང་ཙང་དེ་ལབ་དགོས་ཡ་གི་དགོས་པ་རྒྱུ་མཚན་གང་ཡང་མཐོང་གི་མེད། ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔེར་ན། ད་ལྟ་སྡེ་དགེ་དང་འཇོ་མདའ་གི་བར་ལ་ད་འབྲི་ཆུ་ཤར་ནུབ་ཀྱི་བར་དེ་རེད། དེ་ལ་ད་ལྟ་སྐམ་ཐོག་གི་ཆུ་མཛོད་རྒྱག་ཡ་སྐོར་འདྲ་བོ་ཕྱིན་པ་ཡིན་ན། སྤྱི་ཟླ་2་པའི་ཚེས་14་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ནས་བྱས་བྱས་མཐོང་སོང་། ཡིན་ནའི་གནས་ཚུལ་འདུག་ཐོན་པ་དང་ལམ་སང་ཁ་རྒྱག་ཡ་གི་གནས་སྟངས་མི་འདུག་ག་རེ་ཟེར་ན་གནས་ཚུལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ག་རེ་ཆགས་འདུག་ག་འདྲས་ཆགས་འདུག་ད་འདིའི་སྒང་ལ་ཞིབ་འཇུག་བྱེད་ཡ་ལ་ང་ཚོ་ལག་པ་སྙོབ་ཀྱི་ཡོད་རེད་སྙོབ་ཀྱི་ཡོད་མ་རེད། དེ་ཚོ་གནས་སྟངས་རེད། ང་ཚོ་དེ་ར་བ་ན་ཡོད་དེ་ངས་ཚང་མ་ལོ་འབྲེལ་བ་ཡོད་རེད་རྒྱུས་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་བར་དུ་ག་ཚོད་ཧ་གོ་ཐུབ་ཀྱི་ཡོད་རེད། བྱས་ཙང་2་པའི་ཏ་རིག་14་ལ་གནས་ཚུལ་འདི་བྱུང་བ་ནས་བྱས་ནས་བསམ་བློ་བཏང་བསྡད་ཡོད། གནས་ཚུལ་འཕར་མ་ག་རེ་ཡོང་གི་འདུག་ལྟ་བསྡད་ཡོད། དེ་ནས་2་པའི་20་ལ་གནས་ཚུལ་ཐོན་པ་རེད། 2་པའི་20་ལ་བཀའ་ཤག་ཚོགས་པ་ཡིན། བཀའ་ཤག་ཚོགས་པའི་སྐབས་དེ་ལ་དེའི་སྐོར་ལ་ནན་ཏན་གྱིས་བདེ་སྲུང་བཀའ་བློན་ལ་མངགས་ཡ་བྱུང་། ད་དེའི་གནས་ཚུལ་དེ་ཞིབ་ཕྲ་ཅིག་ག་རེ་ཡོང་གི་འདུག་དེ་ཚོ་ཚང་མ་ལོ་རྩད་གཅོད་བྱས་བྱས་ང་ཚོ་གང་ཐུབ་ཐུབ་ཅིག་མགྱོགས་པོ་ཅིག་ཤེས་དགོས་ཀྱི་འདུག་དེ་ཚོ་མངགས་པ་ཡིན། ཕྱི་དྲིལ་བཀའ་བློན་གྱིས་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ང་ཚོ་བཀའ་ཤག་ནང་ལ་གོ་བསྡུར་བྱུང་བ་རེད། དེ་ནས་ཚེས་21་ལ་ཕར་ལྡི་ལིར་ཐོན་པ་ཡིན། ཚེས་22་ལྡི་ལི་ནས་ཕར་ཕྱིན་ནས་ཡོ་རོབ་ལ་འབྱོར་བ་རེད། 23 24 25་ཉི་མ་གསུམ་རིང་ག་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་པ་རེད། ཚོགས་ཆེན་ཚོགས་པ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་ལས་བྱེད་ ཕྱི་དྲིལ་ལས་བྱེད་ཡོངས་རྫོགས་ཕ་གིར་ཕེབས་བསྡད་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ནའི། ཚེས་23་24་གི་ཉིན་མོ་དེ་ཉི་མ་གཉིས་པ་དེ་ལ་ང་ཚོས་འབྲེལ་ཡོད་ལ་ཕར་ཚུར་གོ་བསྡུར་བྱས་རྗེས། ཨ་རིའི་གི་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་ཁོ་རང་གིས་དེའི་སྐོར་དེ་ལ་ཊུ་ཝིཊ་གནང་ཡོད་རེད། དེ་ང་ཚོ་མཉམ་དུ་སྐད་ཆ་བྱུང་བྱས་གནང་བཞག་པ་ཅིག་རེད། ཚེས་25་ཉིན་མོ་དེ་ལ་གནང་ཡོད་རེད། 24་ལ་བཀའ་མོལ་བྱུང་བ་རེད། ཚེས་25་དེ་རྒྱལ་སྤྱིའི་གྲོས་ཚོགས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་གྱི་ཉིན་མཐའ་མ་དེ་རེད། གྲོས་ཆོད་བཞག་ཡ་དང་བསྒྲགས་གཏམ་སྤེལ་ཡ་དེ་རེད། དེའི་ནང་ལོགས་ལས་ཟུར་དུ། ཉེ་ཆར་རང་སྡེ་དགེ་ལ་བྱུང་བཞག་པའི་གནས་ཚུལ་འདི་ཆུ་མཛོད་དང་འབྲེལ་བའི་གནས་ཚུལ་འདི་སྒང་ལ། རྒྱལ་སྤྱིའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གྱི་ངོ་བོ་ཐོག་ནས་ཨ་ནི་བསྒྲགས་གཏམ་ཅིག་སྤེལ་བ་རེད། དེའི་ནང་ལོགས་ལ་སྲིད་སྐྱོང་གིས་ག་རེ་ལབ་ཡོད་པ་དེ་འཁོད་ཡོད་རེད། དེ་ཚོགས་ཆེན་ངོས་ནས་གཏན་འབེབས་བྱས་རྗེས་འདི་རྒྱ་ཁྱབ་ཤུགས་ཆེན་པོ་འགྲོ་ཐུབ་ཡོད་རེད། དེའི་རྗེས་ལ་ཚོགས་བཅར་བ་ཚོས་རྒྱ་ནག་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་བྱེད་གར་ཕྱིན་པ་རེད། དེ་ནས་ད་ལྟ་ལངས་བསྡད་མཁན་སྲིད་སྐྱོང་འདྲ་བོ་ཕྱིན་པ་ཡིན་ན་ཧོ་ལན་དང་ཧོ་ལན་ལ་ཕྱིན་ཚུར་རྒྱ་གར་ཚུར་ལོག་ཡོང་པ་ཡིན། དེ་ནས་འཛིན་སྐྱོང་གི་ལས་ཀ་བྱེད། དེ་ཚུར་སླེབས་པའི་རྗེས་ལ་བཀའ་ཤག་ཚོགས་པའི་སྐབས་ལ་དེའི་སྒང་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་ཡོངས་རྫོགས་སྐད་ཆ་དྲིས་པ་ཡིན། དཔལ་ལྡན་ཕྱི་དྲིལ་བཀའ་བློན་དང་དོན་གཅོད་རྣམ་པ་ཚོ་ཚེས་27། 28། 29་ཉི་མ་གསུམ་རིང་ག་དོན་གཅོད་ཚོགས་འདུ་ཚོགས་པ་རེད། ཉི་མ་གཉིས་དོན་གཅོད་ཚོགས་འདུ་དང་ཉི་མ་གཅིག་རྒྱལ་ཁབ་གཞན་པ་ལ་འབྲེལ་བ་བྱེད་སྟངས་ཀྱི་སྐོར་ལ་ཡང་ཟབ་སྦྱོང་འདུག་བྱས་ནས་ཚོགས་འདུ་ཚོགས་པ་རེད། སྐབས་དེ་དུས་ཀྱི་གནས་ཚུལ་དེ་ཚོ་རྒྱལ་ཁབ་གཞན་པ་ལ་ག་འདྲས་ཞུ་དགོས་ཀྱི་ཡོད་མེད་སྐོར་ལ་གོ་བསྡུར་བྱུང་ཡོད་རེད། དེ་ནས་ཚུར་ཕེབས་ནས་ཡང་བསྐྱར་གནས་ཚུལ་ག་རེ་ཡོད་པ་འདི་གའི་ཚང་མ་རྟོག་ཞིབ་བྱས་ནས། ཉི་མ་ཁ་ཤས་ཤིག་རིང་ག་ལ་གནས་ཚུལ་མཁོ་སྒྲུབ་བྱས་རྟོག་ཞིབ་བྱས་ནས། ཕྱི་ཟླ་10་པའི་གི་ཚེས་7་ཉིན་མོ་དེ་ལ། ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། ཕྱི་ཟླ་3་པའི་གི་ཚེས་7་ཉིན་མོ་དེ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས། ལྡི་ལི་དོན་གཅོད་གཙོས་པའི་གི་གཞུང་ཚབ་ཁག་ཚང་མ་ལོག་ལ་ཡི་གེ་བཏང་བྱས་འདིའི་རྒྱབ་ལོགས་ལ་སྙན་ཞུ་ངོ་མ་དེ་སྦྱར་ནས། ཨ་ནི་གཞུང་ཚབ་དོན་གཅོད་ཁག་ཚང་མ་ལོག་ལ་འབྲེལ་བ་བྱེད་ཡ། ལྡི་ལི་དོན་གཅོད་ཀྱིས་ད་ལྟ་བར་དུ་གཞུང་ཚབ་52་ཅིག་ལ་འབྲེལ་བ་བྱས་ཤག་དེའི་ནང་ནས་ལན་རག་པ་དེ་འདྲའི་ཧོ་ལི་སི་ནས་ལན་བྱུང་ཤག་ཌེན་མཱག་ནས་ལན་བྱུང་ཤག་དེ་ཚོ་སྒང་ལ་ཡང་ང་ཚོ་དོ་སྣང་བྱེད་ཀྱི་ཡོད། ལྟ་གི་ཡིན། ཞེས་ནས། འདུག་བྱས་ནས་བཀའ་ཤག་དང་འཛིན་སྐྱོང་གི་ངོས་ནས་ལས་ཀ་མ་བྱེད་བསྡད་བསྡད་པ་དེ་འདྲ་མ་རེད། ད་ཡིན་ནའི་དེ་འདྲ་བྱེད་ཀྱི་ཡོད་ཟེར་ནས་ཚང་མ་ང་ཚོ་ཡོངས་ཁྱབ་བྱས་ནས་འགྲོ་བསྡད་ཀྱི་ཡོད་མ་རེད། གཅིག་བྱས་ན་དེ་ཚོའི་སྐོར་ལ་མ་མཁྱེན་པ་ཡིན་འགྲོ། ཚུར་ནེ་དར་ལེན་ནས་ཚུར་འབྱོར་བྱས་Voice of Tibet ནང་ལོགས་ལས་ད་ལྟ་ང་ཚོ་དེ་Tibet Online ལས་དེའི་སྐོར་དེ་བཤད་ཡོད། Radio Free Asia ལས་བཤད་ཡོད། Voice of America ལས་བཤད་ཡོད། རྣམ་པ་ཚོ་མ་གཟིགས་པའི་གི་རྒྱུ་མཚན་ལ་བརྟེན་ནས་བཀའ་ཤག་གིས་བྱས་མེད་པ་དེ་ཁྱབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་བཀའ་ཤག་གིས་མ་བྱས་བྱས་རྩ་བ་ཉིད་ནས་བསྡད་མེད་ད། ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གསུངས་སོང་། ལས་འགུལ་སྤེལ་སྟངས་རྣམ་པ་མང་པོ་རེད། ལམ་ཁ་ལ་མར་ཐོན་ལས་འགུལ་སྤེལ་སྟངས་རེད། ང་ཚོའི་བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་སྲིད་བྱུས་ལ་འགྱུར་བ་ཐེབས་ཐུབ་ས་ག་འདྲ་བྱེད་དགོས་ཀྱི་འདུག་དེའི་སྒང་ལ་ཤུགས་རྒྱབ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་བཀའ་ཤག་གི་ངོས་ནས་ལས་ཀ་བྱེད་ཡ་དེ་བཀའ་ཤག་གི་ངོས་ནས་བྱེད། འཛིན་སྐྱོང་བཀའ་ཤག་གི་ངོས་ནས། བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ནས་སྤྱི་འཐུས་རྣམ་པ་ཚོ་གིས་གནང་དགོས་ཡ་ཡོད་ན་རྣམ་པ་ཚོ་གོ་བསྡུར་གནང་བྱས་གནང་དགོས་ཡ་ཅིག་རེད། དེ་ནས་མང་ཚོགས་ཀྱིས་ག་རེ་གནང་དགོས་ཀྱི་འདུག་དེ་མང་ཚོགས་ཀྱིས་གནང་བསྡད་ཀྱི་རེད། ཡིན་གཅིག་མིན་གཅིག་གཅིག་གིས་གཅིག་ལ་བརྒྱུད་སྐུལ་བྱེད་དགོས་ཡ་གི་སྐད་ཆ་མ་རེད། ཡིན་གཅིག་མིན་གཅིག་ཚང་མ་ལམ་ཁ་ལ་ཐོན་དགོས་ཡ་གི་སྐད་ཆ་མ་རེད། བྱས་ཙང་ལས་འགུལ་སྤེལ་སྟངས་ཚོ་ཡིན་ནའི་རྣམ་པ་མང་པོ་ཡོད་པ་དང་། རྣམ་པ་མང་པོའི་ནང་ལོགས་ནས་ཤུགས་ཆེ་ཤོས་དེ་ཆབ་སྲིད་མི་སྣ་དང་། རེད་བ། ཕྱི་སྲིད་ལས་ཁུངས་དང་། ཨ་ནི་བློ་འདོན་ལྟེ་གནས་ཁང་དང་བརྒྱུད་ལམ་ཁག་ཚོ་ལ་ཡ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདས་པའི་ལོ་གཅིག་ལྷག་རིང་ག་ལ་བཀའ་ཤག་གིས་ད་ཁ་སང་ཞུས་པ་ཡིན། ལོ་གཉིས་རིང་ག་ལ་ཡ་ལུང་པ་24་ལ་སྐོར་ར་བརྒྱབ་པ་རེད། རྩ་གསུམ་རྩ་བཞི་ཞིག་སྐོར་ར་བརྒྱབ་པ་རེད། ལྷག་པར་དུ་འདས་པའི་ལོ་གཅིག་རིང་ག་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ནས་བོད་དོན་སྐོར་ལ་དོ་སྣང་བྱེད་མཁན་ཞེ་དྲག་ཤུགས་ཆེར་ཕྱིན་ཤག་དེ་ང་ཚོ་བཀའ་ཤག་གིས་འཇོན་ཡོད་ཟེར་ནས་སྐད་ཆ་བཤད་ཀྱི་མེད། དོ་སྣང་ཆེར་ཕྱིན་ཤག་དོ་སྣང་ཆེར་འགྲོ་དགོས་ཡ་དེ་རྒྱ་ནག་ཁོ་རང་ཚོའི་གི་བྱེད་བབ་ལ་རག་ལས་ནས་ཡོང་གི་ཡོད་རེད། དེ་ཡོང་གི་ཡོད་པ་སོང་ཙང་འདིའི་གོ་སྐབས་དེ་ང་ཚོ་དམ་འཛིན་བྱས་བྱས་ད་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་བ། དེའི་གནད་དོན་དེ་གཅིག་གིས་གསལ་པོ་བྱས་ནས་ཞུས་བཞག་ན་བསམ་པ་རེད། ད་ད་ནང་བཞིན་བྱས་ནས་འཛིན་སྐྱོང་བཀའ་ཤག་གིས་སྲིད་བྱུས་དབུ་མའི་ལམ་ཟིན་པའི་ཐོག་ནས་ཐབས་བྱུས་དེ་ལ་ཕྲན་བུ་ཞིག་འགྱུར་བ་བཏང་ནས། ཨ་ནི་བོད་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ལ་ངོས་འཛིན་ཅིག་མ་བྱུང་བ་ཡིན་ན། དབུ་མའི་ལམ་ལ་གདེང་འཇོག་ཡོང་གི་མི་འདུག་ཟེར་ཡ་འདི་གི་ཐབས་བྱུས་འདི་གི་འོག་ནས་འགྲོ་བསྡད་ཀྱི་ཡོད། རང་བཙན་རྩོད་མཁན་སུ་ཡིན་པ་ཡིན་ནའི་མ་འོངས་རང་བཙན་རྩོད་དགོས་ཀྱི་ཡོད་ན་འདས་པ་རང་བཙན་ཡིན་པ་སྒྲུབ་དགོས་ཀྱི་ཡོད། ད་ལྟའི་དུས་ཚོད་ལ་རྒྱ་ནག་གི་གནོན་ཤུགས་སྤྲད་སྤྲད་གཉིས་ཀྱི་འདས་པའི་ལོ་30 40་རིང་ག་ལ་རྒྱལ་ཁབ་ཚང་མ་ལོག་གི་ད་ཕལ་ཆེར་ལབ་ན་འགྲིག་དགོས་ཀྱི་རེད། ད་ཕལ་ཆེར་གཅིག་གིས་རྒྱ་ནག་གཞུང་གིས་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དེ་ང་ཚང་མ་ལོ་མཁྱེན་མཁྱེན་པ་རེད་བ། དེ་ལས་ལྡོག་སྟེ་བཤད་ཐུབ་མཁན་མི་འདུག་བ། དེ་བཀའ་ཤག་གི་སྲིད་བྱུས་དེ་ཟིན་པ་ཙམ་དུ་མ་ཡིན་པའི་གི། ཚང་མ་བཀའ་ཤག་གིས་བྱས་བཞག་ཡོད་དུས་ནམ་ཡང་ཞུས་མེད། ཁ་སང་སྲིད་སྐྱོང་གཅིག་པོ་གི་འཇོན་ཡ་ཁོ་རང་ཡོད་མ་རེད། དེ་གསལ་པོ་རེད། བཀའ་ཤག་གཅིག་པོ་གི་འཇོན་ཡ་གང་ཡང་ཡོད་མ་རེད། འཛིན་སྐྱོང་མཉམ་རུབ་དགོས་ཀྱི་ཡོད་རེད། མང་ཚོགས་མཉམ་རུབ་དགོས་ཀྱི་ཡོད་རེད། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚང་མ་མཉམ་རུབ་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཐོག་མ་བཤད་ཡ་དེ་ཀོ་ལི་གྷལ་ལ་བཤད་པ་ཡིན། ཀོ་ལི་གྷལ་ལ་ཞུས་པའི་སྐབས་ལ་གསལ་པོ་བྱས་ནས་ཞུས། ཚང་མ་ལོག་གི་མཉམ་རུབ་དཀའ་ལས་བརྒྱབ་ནས་བརྟེན་ནས་བྱུང་བ་རེད་ད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མཁན་ཡིན་པའི་ཆ་ནས་འཛིན་སྐྱོང་དེ། དེའི་གི་སྲིད་བྱུས་ལངས་ཕྱོགས་དེའི་འོག་ནས་བྱེད་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་ད་སོ་སོའི་རིག་པ་བསྒྲིམས་ནས་བྱེད་དགོས་ཀྱི་ཡོད་དུས་བཀའ་ཤག་སྐབས་16་པའི་གི་དེ་འདྲས་ཅིག་འཁྱེར་ནས། ང་ཚོའི་བོད་པའི་སྤྱི་ཚོགས་དེ་ཚུར་རུག་རུག་བྱས་ལ་ཕན་ཐོགས་ཀྱི་ཡོད་བསམ་བྱས་གོམ་པ་ཞིག་བརྒྱབ་པའི་སྐད་ཆ་ཡིན། བྱུང་རབས་ཀྱི་གནས་ཚུལ་བཤད་དགོས་ཡ་དེ་གལ་ཆེན་པོ་རེད་མང་པོ་གསུངས་སོང་། སློབ་གྲྭའི་ནང་ལོགས་ལ་སློབ་དེབ་ནང་ལོགས་ལ་ཡོད་རེད། རྒྱ་ཆེ་ཆུང་ག་ག་ཞིག་ཡོད་མེད་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། བཙན་པོའི་རྒྱལ་རབས་ནས་བྱས་ནས་མར་བསླབ་ཀྱི་ཡོད་རེད། ང་ཚོའི་སློབ་གྲྭ་འགྲོ་མྱོང་རེད། རེད་བ། བཙན་པོའི་རྒྱལ་རབས་ནས་བྱས་ནས་མར་བསླབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་ཀྱི་ལོ་རྒྱུས་རྩ་བ་ཉིད་ནས་མ་བསླབ་པའི་སྐད་ཆ་དེ་འདྲ་གང་ཡང་མ་རེད། ད་ལྟའི་དུས་ཚོད་ལ་བཀའ་ཤག་སྐབས་16་པའི་གི་སློབ་གྲྭ་ཁག་ལ་སྐད་ཆ་བཤད་ག་འགྲོ་བ་ཡིན་ནའི་ལོ་རྒྱུས་ཀྱི་གནས་བབ་ཚོ་སློབ་ཕྲུག་ཚོ་ལ་བཤད་ཀྱི་ཡོད་མ་གཏོགས་ཅིག་གིས་མ་བཤད་པ་བསྡད་ཀྱི་ཡོད་མ་རེད། རང་བཙན་བཤད་མཁན་ལས་མང་ཞིག་ལོ་རྒྱུས་ཀྱི་གནས་བབ་བཤད་ནས་འགྲོ་བསྡད་ཀྱི་ཡོད། དེ་བྱས་ཙང་གོ་བརྡ་སྤྲད་དགོས་ས་དེ་གཅིག་དེ་རྒྱ་ནག་གཞུང་ལ་གོ་བརྡ་སྤྲད་དགོས་ཡ། ལོ་རྒྱུས་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ད། ལོ་རྒྱུས་དེ་འདས་པའི་གནས་ཚུལ་རེད། ཁོ་འདས་པའི་གནས་ཚུལ་ཟེར་ཡ་དེ་ལ་གཞུང་ཅིག་ཡིན་པ་ཡིན་ནའི་འགྱུར་བ་བཏང་ཐུབ་ཀྱི་མ་རེད་ཟེར་བྱས། དེ་གཅིག་གསལ་པོ་བཟོ་དགོས་པ་རེད། དེ་བྱས་ནས་དེ་གཅིག་ཞུ་གི་ཡོད། གཉིས་པ་དེ། རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་འདུག་རྒྱ་ནག་གཞུང་གིས་གང་ལབ་ལབ་པ་ནང་བཞིན་བྱས་ནས་ཁོ་ཚོས་ནེ་ཙོ་ནང་བཞིན་ལབ་བསྡད་ཡ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད་ཟེར་ནས་ཁ་ཐུག་བཤད་ཀྱི་ཡོད། ལོ་70་སྔོན་ལ་བོད་ནང་བྱུང་ཡོད་ནའི་རེད། ད་ལྟ་ཡུ་ཁུ་རེན་ལ་བྱུང་གི་ཡོད་པ་ཡིན་ནའི་རྒྱལ་སྤྱིའི་ཁྲིམས་གཅིག་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། 1945་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཟིན་ཚར་བའི་བཙུགས་ཚར་བའི་རྗེས་ལ། དེ་བཤད་དགོས་ཡ་དེ་རྒྱུ་མཚན་དེ་འདྲ་གཅིག་གི་ཐབས་ཇུས་དེ་འདྲ་གཅིག་གི་འོག་ནས་འགྲོ་ནས་བཤད་བསྡད་ཀྱི་ཡོད་རེད། གསུམ་པ་གོ་བརྡ་སྤྲད་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བོད་ཀྱི་ལོ་རྒྱུས་ལྟ་མྱོང་མཁན་ག་ཚོད་ཡོད་ཟེར་ནས་ལག་པ་བརྐྱངས་ཟེར་ན་ཁག་པོ་ཆགས་ཀྱི་འདུག་བ། ང་རང་ཚོའི་མི་ཐོག་འདི་གིས་བོད་ཀྱི་ལོ་རྒྱུས་སྒང་ལ་དོ་སྣང་མ་སྤྲད་པ་ཡིན་ན། མི་རབས་རྗེས་མ་ལ་རྩིས་ག་འདྲ་ཞིག་སྤྲད་ཀྱི་ཡིན་པས། དེ་བཤད་བསྡད་ཀྱི་ཡོད། བཞི་པ་དེ། ང་རང་ཚོའི་སྤྱི་ཚོགས་ནང་རང་བཙན་དང་དབུ་མ་གི་ལྟ་གྲུབ་གཉིས་ཡོད་མཁན་ཡིན་པ་ཡིན་ནའི། ཨ་ལས་འདས་པའི་གི་ལོ་རྒྱུས་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་སྒྲུབ་ཡས་དེ་ང་ཚང་མ་ལ་གཅིག་པ་ཆགས་ཀྱི་འདུག་བ། མ་འོངས་པ་རང་བཙན་ཐོབ་ཀྱི་ཡོད་ན་རེད། དབུ་མ་ཐོབ་ཀྱི་ཡོད་རེད། དེ་ཁོ་གནས་སྟངས་ཁག་ཁག་རེད། རྒྱུ་རྐྱེན་མང་པོ་ཅིག་ལ་རག་ལས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡང་། ད་ལྟའི་བཀའ་ཤག་གི་ལངས་ཕྱོགས་ཟིན་བསྡད་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཚུར་མཐུན་པོ་ཅིག་ཡོང་ཐུབ་ཡ། ལས་ཀ་ཚང་མ་ལོ་མཉམ་དུ་བྱེད་ཐུབ་ཡ། གཞོན་སྐྱེས་དང་ཅིག་རྒན་པ་དང་དེ་འདྲས་ཀྱི་དབྱེ་བ་གང་ཡང་མེད་པའི་ཐོག་ནས་བྱེད་ཐུབ་ཡ་ལ་དེ་འདྲའི་ཅིག་གི་ཐབས་ཇུས་ཅིག་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འགྲོ་བསྡད་པའི་གི་ཉེར་ལེན་ལ་བརྟེན་ནས་ཁ་ཙམ་ཚིག་ཙམ་མ་ཡིན་པའི་གི་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་འདས་པའི་ལོ་གཅིག་ལྷག་ཞིག་དཀའ་ལས་བརྒྱབ་པ་རེད། 2002་ཀྱི་སྲིད་ཇུས་འདི་བཀའ་ཤག་འདི་གིས་བཟོ་ཡིན་ཞེས་ལབ་ཀྱི་ཡོད་མ་རེད། 2002་ཀྱི་སྲིད་ཇུས་འདི་སྐབས་དེ་དུས་ཀྱི་གནས་སྟངས་ཅིག་འོག་ནས་བྱུང་བ་རེད། 2001་ལོ་ལ་ཡང་རྒྱ་ནག་WTO་ནང་རྒྱལ་སྤྱིའི་གི་ཚོང་འབྲེལ་གྱི་ཚོགས་པ་ནང་བཅུག་པ་རེད། ཨ་རིའི་སྲིད་འཛིན་ཁི་ལིན་ཊོན་གྱི་སྐབས་ལ། དེ་དང་མཉམ་དུ་རྒྱ་ནག་དང་ཨ་རིའི་གཞུང་གི་བར་ལ་ཚོང་འབྲེལ་གྱི་གན་ཡིག་བཞག་པ་རེད། Free Trade Agreement། ཐ་སྙད་དེ་ག་རང་མ་རེད། མིང་རིང་པོ་ཅིག་ཡོད་རེད། འདུག་བཞག་ནས་དེ་དང་མཉམ་དུ་ཨོ་ལིམ་པིག་གོ་སྒྲིག་ཞུ་ཡ་གི་གོ་སྐབས་དེ་རྒྱ་ནག་ལ་སྤྲད་ནས། ཨ་ནི་US Tibet Policy ཟེར་ཡ་དེ་ད་ལྟ་2002་ཀྱི་སྲིད་ཇུས་དེ་གཟིམ་སྟངས་དེ་འདུག་བྱས་ནས་སླེབས་པ་རེད། ད་དེའི་ནང་ལ་སྣོན་པ་མང་པོ་རྒྱག་ཡོད་རེད། ག་རེ་ཟེར་ན་གཞུང་གཅིག་གི་སྲིད་ཇུས་ཟིན་དུས་ཙམ་པ་ལ་ཁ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 ་མང་པོ་ཟིན་ཐུབ་ཀྱི་མེད་དུས་ཁོ་བསྐྱར་བཅོས་ག་རེ་ཕྱིན་པ་ཡིན་ནའི་དེ་དེའི་སྒང་ལ་མནན་ནས་འགྲོ་གི་ཡོད་རེད། སྐབས་དང་དུས་སོ་སོ་སོ་ལ་འགྱུར་བ་ག་རེ་ཕྱིན་ཡོད་པ་ཡིན་ནའི་དེ་མི་གཅིག་གིས་དཀའ་ལས་བརྒྱབ་བཞག་རྒྱུ་མ་རེད། ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་དཀའ་ལས་བརྒྱབ་བཞག་རྒྱུ་རེད། ད་ལྟའི་དེ་ཡིན་པ་ཡིན་ན། ད་རིང་གྲོས་ཚོགས་ཀྱི་དེབ་ཐེར་འཁོད་ཡ་ཆེད་དུ་ཡིན་མ་གཏོགས་ཅིག་གི་རྩ་བའི་ལོ་འགྲེལ་བཤད་མང་པོ་ཞུས་ཟིན་པ་ཡིན། 2022་ཀྱི་སྤྱི་ཟླ་2་པའི་ལ་བཀའ་ཤག་སྐབས་16་པའི་གི་མི་དང་མི་དངོས་སུ་ཨ་རི་གཞུང་དང་འབྲེལ་བ་ཆགས་ཡ་དེ་སྤྱི་ཟླ་2་པའི་ནང་བྱུང་བ་རེད། དཔལ་ལྡན་ཕྱི་དྲིལ་བཀའ་བློན་ཕར་ཕེབས་པ་རེད། སྐབས་དེ་དུས་ དཀའ་ངལ་ཆེ་ཤོས་དེ་ནད་ཡམས་དེ་མཇུག་སྒྲིལ་ཡོད་མ་རེད། ཡིན་པ་ཡིན་ནའི་ད་དཀའ་ངལ་ལ་མ་འཛེམ་པ་བྱས་བྱས་ཕར་ཕེབས་ནས་བའི་ཌེན་སྲིད་གཞུང་གི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བ་དང་མཇལ་འཕྲད་བྱུང་བ་རེད། ཕྱི་ཟླ་4པའི་ནང་ལ་ད་ལྟ་དེ་ལངས་བསྡད་མཁན་སྲིད་སྐྱོང་ཕར་ཕྱིན་པ་ཡིན། ཨ་མི་རི་ཀ་ཐེངས་མ་དང་པོ་སྲིད་སྐྱོང་ཆགས་ནས། སྐབས་དེ་དུས་ཙམ་པ་ལ་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་འགན་འཁྱེར་མཁན་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་དང་ཇིམ་མེག་གྷ་ཝན། ཨ་རི་དོན་གཅོད་ICT། ང་ཚོ་དེ་གའི་ཚང་མ་མཉམ་དུ་འཛོམས་ནས་སྐབས་དེ་དུས་རི་ཆར་གྷེར་གྱི་ཡང་ཕེབས་ཡོད་རེད། ང་ཚོ་ཚང་མ་མཉམ་དུ་འཛོམས་ནས་ཐབས་ཇུས་ཀྱི་ཚོགས་འདུ་ཚོགས་པ་རེད། ལོ་རྟག་པར་ཚོགས་ཀྱི་ཡོད་རེད་དེ། སྤྱི་ཟླ་3པ་4པ་ནང་ལོ་འདིའི་ནང་ལོགས་ལ་ག་རེ་བྱེད་དགོས་ཀྱི་ཡོད་མེད། དེའི་ཚོགས་འདུ་ཚོགས་པའི་སྐབས་ལ་དོན་ཚན་གསུམ་རེད། གཅིག་དེ་སྤྱི་ཟླ་6པའི་ནང་ལོགས་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་མི་རི་ཀ་ལ་ཚོགས་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། དེའི་སྐབས་ལ་ཨ་ནི་སྐུ་མགྲོན་གྱི་གཙོ་བོ་ལ་ཡ་ལྕམ་ནན་སི་པེ་ལོ་སི་ཕེབས་རོགས་བྱེད་ཞེས་ཞུ་ཡ་དེ་འགྲིག་གི་འདུག་ཟེར་ནས་མོ་རང་བཀའ་གནང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་གྱི་འོག་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཝ་ཤིང་ཊོན་ཌི་སི་ལ་1997རྗེས་ལ་ཐེངས་མ་གཉིས་པ་དེ་ཚོགས་ཐུབ་པ་བྱུང་བ་རེད། སྐབས་དེ་དུས་བཀུར་འོས་སྤྱི་འཐུས་རྣམ་པ་མང་པོ་ཕེབས་ཡོད་རེད། དེ་ཚོགས་པའི་སྐབས་ལ་ང་ཚོས་ཉན་ཞིབ་ཅིག་བྱས་པ་རེད། ཁ་ཤས་དགོངས་སྲིད་པ་རེད། ཡ་གི་ཉན་མཁན་གྲོས་ཚོགས་འཐུས་མི་གཅིག་གཉིས་མ་གཏོགས་མི་འདུག་འདི་གལ་ཆེན་པོ་ཞེ་དྲག་མ་རེད་དགོངས་སྲིད་པ་རེད། དེ་ཡིན་ནའི་ཨ་རིའི་གི་གྲོས་ཚོགས་ཀྱི་འགྲོ་སྟངས་ཁོ་རང་འདུག་སེ་རེད། ཁ་ཤས་དངོས་སུ་ཕེབས་ཀྱི་ཡོད་རེད། ཁ་ཤས་དྲ་རྒྱའི་ཐོག་ནས་དྲི་བ་དྲི་གི་ཡོད་རེད། ཡིན་ནའི་གང་འདི་རྒྱ་ཆེ་ཆུང་ཕྱི་ལོགས་ནས་ལྟ་དུས་ཙམ་པ་ཡིན་མིན་ལ་མ་ལྟོས་པའི་གི་གྲོས་ཚོགས་ནང་ལ་བཤད་བཞག་པ་འདི་གའི་ཚང་མ་ཡིག་ཐོག་ལ་འཁོད་ཀྱི་ཡོད་རེད། མ་འོངས་པར་གྲོས་ཚོགས་ཀྱི་ཐག་གཅོད་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཉན་ཞིབ་དེ་ཚོ་གི་ཡིག་ཆ་ལ་བལྟས་ནས་ཨ་ནི་ཐག་གཅོད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཉན་ཞིབ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཉན་ཞིབ་དེ་ཞུས་པའི་སྐབས་ལ་མའི་ཁལ་དང་པྲོ་ཕེ་སར་ལའོ། བོད་པའི་ངོས་ནས་ཁོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད་རེད། དེ་ནས་ཨ་རིའི་མི་སེར་ནང་ལ་ཨེ་ལན་བོག་ཁོང་ཚོ་བཞི་ཕེབས་པ་རེད། ང་ཚོའི་རེ་བ་འདྲ་བོ་འདི་ལོ་རྒྱུས་མཁས་པ་ཅིག་བྱུང་ན་བསམ་རེད། བོད་པའི་ངོས་ནས། ཡིན་ནའི་ད་ཕྱི་སྲིད་ལས་ཁུངས་ཀྱི་མཐའ་མ་འདུག་ཕྱིན་ཐག་གཅོད་པ་རེད། འདི་ཉན་ཞིབ་འདི་ཡག་ཐག་ཆོད་བྱུང་རེད། ཉན་མཁན་ག་ཚོད་ཡོད་མེད་ལ་མ་ལྟོས་པའི་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་འཁོད་ཐུབ་པ་བྱུང་བ་རེད། ད་དང་པོ་རེད་ཟེར་ལབ་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་གསུང་གི་འདུག་དེ་བྱ་བ་གལ་མི་འདུག་དང་པོ་ཡིན་ན་རེད། མཐའ་མ་ཡིན་ན་རེད། བྱས་འདུག་གསུང་གི་ཡོད་ན་རེད། བྱས་མ་འདུག་གསུང་གི་ཡོད་ན་རེད། གང་ལྟར། དེ་ནས་ཉན་ཞིབ་འདི་བྱས་ནས་ཉན་ཞིབ་འདི་གཞི་རྩ་ལ་བཞག་ནས་ད་ད་ལྟ་Tibet Resolve Act ཟེར་ཡ་འདི་མ་རྩ་འདྲ་པོ་འདི་འདུག་བྱས་ནས་བཟོས་ནས་ད་འདས་པའི་ལོ་གཅིག་ལྷག་ཙམ་རིང་ལ་ཨ་ནི་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ད་ལྟ་ང་ཚོ་ལམ་ཁ་ཕྱེད་ཀ་མཚམས་ཅིག་སླེབས་བསྡད་ཡོད། ད་གྲོས་ཚོགས་འོག་མའི་ནང་ལ་ངས་སྐུ་ལས་ག་རེ་བཤད་དགོས་ཡ་འདི་བཀའ་ཤག་འདི་གིས་བྱས་ཡིན་འདི་ཟེར་ཡ་གི་ཆེད་དུ་མ་རེད། མང་ཚོགས་ནང་ལོགས་ལ། ཁྲིམས་འཆར་འདི་འདྲའི་ཁྲིམས་བཟོ་བའི་སྐབས་ཀྱི་བརྒྱུད་རིམ་འདི་མཁྱེན་མ་མཁྱེན་གྱི་གནས་སྟངས་ཡོང་སྲིད་ཀྱི་རེད་བསམ་པའི་ཐོག་ནས། མང་ཚོགས་ནང་ལོགས་ལ་གྲོས་ཚོགས་འོག་མའི་གི་གཏན་ལ་ཕབ་བཞག་པ་འདི་གི་ཁྲིམས་ཆགས་ཚར་བ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དུང་དཀའ་ལས་རྒྱག་དགོས་ཀྱི་ཡོད་པ་འདི་ཤེས་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་འདི་འགྲེལ་བཤད་ཞུས་པ་ཡིན། སྐབས་དེ་དུས་གསལ་པོ་ཞེ་པོ་ཞུས་ཡིན། བཀའ་ཤག་དེས་འགན་འཁྱེར་ཡོད། བཀའ་ཤག་འདི་གི་ཐབས་ཇུས་ཀྱི་འོག་ནས་ད་ལྟ་འདི་ཕྱིན་པ་རེད། འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་བཀའ་ཤག་གིས་འགན་འཁྱེར་ཡོད། ཨ་རི་དོན་གཅོད་ཀྱིས་འགན་འཁྱེར་ཡོད་རེད། ཨ་རི་དོན་གཅོད་ཕྱི་སྲིད་ལས་ཁུངས་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་རེད། ཕྱི་དྲིལ་ལས་ཁུངས་ཀྱི་བཀོད་འདོམས་ཀྱི་འོག་ནས་བྱེད་ཀྱི་ཡོད་རེད། ང་ཚོ་གཅིག་རེད། དེའི་སྒང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགན་ཆེན་པོ་འཁྱེར་སོང་། རི་ཆར་གྷེར་གཙོས་པའི་ཚོགས་གཙོ་དང་ལས་བྱེད་གཞན་པ་ཚོ་ང་ཚོ་རྟག་པར་མཉམ་དུ་རྒྱུགས་བསྡད་ཀྱི་ཡོད་རེད། དེ་བཞིན་འགན་ཆེན་པོ་འཁྱེར་སོང་། ཨ་རིའི་གི་བོད་རིགས་ཚོགས་པ་ཚང་མ་ལོག་འགན་འཁྱེར་ཡོད་རེད། འོ་ད། བོད་རང་དབང་སློབ་ཕྲུག་ཚོགས་པ་གཙོས་པའི་གི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་མང་པོ་ཅིག་གིས་འགན་འཁྱེར་ཡོད་རེད། ཞུ་གཏུག་དང་བླངས་ཞུ་གཏུག་ལས་འགུལ་གྱིས་འགན་འཁྱེར་ཡོད་རེད། ཚང་མ་ལོག་འགན་འཁྱེར་བྱས་དཀའ་ལས་བརྒྱབ། དངུལ་བཏང་མཁན་འགྲོ་སོང་བཏང་མཁན་འགྲོ་སོང་བཏང་། མི་བཏང་མཁན་མི་བཏང་བྱས། ད་ལོ་སྤྱི་ཟླ་3པའི་ཚེས་11་12འདྲ་བོ་ཕྱིན་པ་ཡིན་ན་ཨ་མི་རི་ཀ་ལ་ཡ་Lobby Day་བྱས་པ་རེད། ཞུ་གཏུག་གི་ཉིན་མོ་དེ། འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ནས་ཞུ་གི་ཡོད་རེད། དོན་གཅོད་ངོས་ནས་མཐུན་འགྱུར་ག་རེ་ཞུ་དགོས་དགོས་དེ་ཞུ་གི་ཡོད་རེད། སྔོན་མ་དང་མ་འདྲ་བ་ད་ལོ་170ལྷག་ཅིག་བོད་མི་ཡོང་ནས་གྲོས་ཚོགས་འཐུས་མི་མང་པོ་ཅིག་ལ་ཡ་ཞུ་གཏུག་ཞུ་ཐུབ་པ་འདུག་བཞིན་བྱུང་ཡོད་རེད། དེའི་ནུས་པ་དེ་ཐེབས་ཀྱི་རེད། ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔེར་ན་ཅིག་འགག་རྩ་གི་གཞི་རྩ་འདྲ་པོ་ཅིག་འདུག་པ་ཡོད་ན་འདི་ག་བ་ལ་འགག་གི་འདུག་གྲོས་ཚོགས་འཐུས་མི་མང་ང་ཡོད་ས་ནས་འགག་གི་འདུག་པས། ཉུང་ང་ཡོད་ས་ནས་འགག་གི་འདུག་པས། གང་ཟག་བྱེ་བྲག་པ་ལ་འགག་གི་འདུག་པས། ག་བ་ལ་འགག་གི་འདུག་འདི་བལྟས་བྱས། ན་ནིང་སྤྱི་ཟླ་10པ་ལ་འགྲོ་བའི་སྐབས་ལ་འགྲུལ་པ་ཅིག་ཐེབས་ནས་ལྷག་བསྡད་ཡོད་རེད། འདི་འགྲུལ་པ་དེ་སྤྲོད་ཐུབ་པ་བྱུང་བ་རེད། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ནའི་ཡང་གལ་སྲིད་ང་ཚོ་ལ་འགོག་རྐྱེན་འཕྲད་མི་སྲིད་པ་དེ་འདྲ་གང་ཡང་མ་རེད། ཚང་མ་ལོག་ལས་སླ་པོ་ཡོད་མ་རེད། ཆབ་སྲིད་ཀྱི་ལས་ཀ་ཟེར་མཁན་དེ་ལ། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་མུ་མཐུད་ནས་འཛིན་སྐྱོང་བཀའ་ཤག་ངོས་ནས་ཤུགས་རྒྱག་བསྡད་ཀྱི་ཡོད། བོད་དོན་ཞུ་གཏུག་ལས་འགུལ་གྱིས་ཁ་སང་ཕྱི་ཟླ་3པའི་ཚེས་11་12ལ་བྱས་ཚར་རེད། ད་ལྟ་ཡིན་ནའི་དེ་བྱང་ཨ་རིའི་བཀུར་འོས་སྤྱི་འཐུས་ཀྱིས་འབོད་སྐུལ་ཞུས་གནང་བ་རེད། དེ་ནང་བཞིན་བྱས་ནས་ཨ་རི་ནང་ཡོད་མཁན་གྱི་བོད་པ་དང་བོད་པ་ལ་ཤ་ཚ་ཡོད་མཁན་ཚང་མ་ལོག་སྙན་ཞུ་རྒྱབ་དགོས་ས་ལ་སྙན་ཞུ་རྒྱབ། ཁ་པར་བཏང་དགོས་ས་ལ་ཁ་པར་བཏང་། ཨ་ནི་ཞུ་དགོས་ས་ལ་ཞུ། སོ་སོ་སོའི་གི་མངའ་སྡེ་གི་གྲོས་ཚོགས་འཐུས་མི་ཚོ་ལ་ཞུ་ཐུབ་པ་འདྲ་བོ་བྱས་ན་ཕན་ཐོགས་ཏན་ཏན་ཡོང་ངེས་རེད་ཟེར་ནས་འདི་ཞུ་ཡ་ཡིན། རྫོགས་སོང་། མེད། ད་འདི་ལྷག་དེ། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་སྒང་ནས་ཡང་བཀའ་ཤག་གིས་མཉམ་ཞུགས་ཞུས་པའི་ཐོག་ནས་མུ་མཐུད་ནས་ཞུ་ཆོག་པ་བྱེད། ད་གིན་གོང་དུ་ཞུ་ཡ་དེ་ཁྲིམས་འཆར་དེ་སྐོར་ལ་ཞུས་བསྡད་ཡོད་རེད། གང་ལྟར་བོད་ལ་ཡོད་མཁན་ཚོས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་ནང་ལ་ཡོད་པའི་བོད་མི་ཚོས་ཀྱི་ལས་དོན་བྱེད་ཕྱོགས་ལ་ཡང་རེ་བ་བཏོན་ནས་བསྡད་ཡོད་རེད། ད་ག་ནང་བཞིན་བྱས་ནས་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོས་བོད་ནང་ཡོད་མཁན་གྱི་བོད་མི་དེ་ཚོ་གནས་སྟངས་ཛ་དྲག་པོའི་འོག་ནས་རང་སྲོག་འབེན་ལ་བཙུགས་ནས་ཞུམ་པ་མེད་པའི་གི་སྙིང་སྟོབས་ཡོད་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། གཅིག་ལ་གཅིག་ལྟོས་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ། ད་སོ་སོའི་དངོས་གནས་ཅིག་རིག་པ་སྒྲིམ་ཡ་མེད་ན་མ་གཏོགས་ཅིག་གི་སྒྲིམ། དུས་ཚོད་ཡིན་པ་ཡིན་ནའི་བཀའ་ཤག་གི་ངོས་ནས་དུས་ཚོད་95%ལས་ཀ་རང་སྒང་ལ་བཏང་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་ད་ག་རང་སྒང་ལ་བཏང་བསྡད་ཡོད། ད་ག་ནང་བཞིན་བྱས་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཕར་ཚུར་ཕེབས་བཞུགས་ཀྱི་ཡོད་རེད། ཆབ་སྲིད་ཀྱི་ལས་དོན་གྱི་ཆེད་དུ། དེ་ཚོ་ཚང་མ་ལོ་ད་ང་ཚོ་གྲོས་ཚོགས་འདིའི་ནང་ལ་ཡང་བཀའ་མོལ་གནང་སྟངས་ཀྱི་འགྲོ་སྟངས་གཅིག་རེད་མ་གཏོགས། སྤྱི་པའི་གི་དོན་དག་ལ་ང་ཚོ་སེམས་ཁུར་གཅིག་པ་ཡིན་པ་འདྲ་པོ་ཅིག་ལ་ངོས་འཛིན་ཞུས་ན་འགྲིག་གི་རེད་ཟེར་ནས། དེ་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་གོ་བརྡ་བཏང་ཡ་དང་། ང་ཚོ་བློ་ཞུམ་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་ནག་ནང་ལོགས་གནས་སྟངས་ཆ་བཞག་གི་ཡིན་ན། ད་རིང་གྲོས་ཚོགས་ཚོགས་དུས་བདུན་པ་འདི་ཚོགས་པའི་དབུ་འབྱེད་ཀྱི་གསུང་བཤད་ནང་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་ཙམ་ཅིག་གླེང་གནང་བ་རེད། ཉེ་བའི་ཆར་ལ་two sessions ཡ་ད་རྒྱ་ནག་གི་ཚོགས་ཆེན་གཉིས་འདི་ཚོགས་པ་རེད། དེ་ཚོའི་གི་བརྒྱུད་རིམ་འདི་གའི་འདི་ཆ་ཚང་ཅིག་བལྟས་པ་ཡིན་ན། ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་གི་འགོ་ཁྲིད་སྲིད་འཛིན་ཞི་ཅིན་ཕིང་གིས་དབུ་ཁྲིད་པའི་གི་གཞུང་འདི་གི་དམར་ཤོག་ཚོགས་པ་དེ་ཤུགས་ཆེ་རུ་བཏང་ཡ་ཡིན་པ་དང་། ད་ང་ཚོ་ལོ་མང་པོ་ཅིག་ནས་གོ་བསྡད་ཀྱི་ཡོད་རེད། དམར་ཤོག་ཚོགས་པ་ཤུགས་ཆེ་རུ་ག་འདྲས་བཏང་གི་ཡོད་རེད་ཟེར་ན། State Council ཟེར་ཡ་འདི་འཛིན་སྐྱོང་གི་བློན་ཆེན་ལས་ཁུངས་རེད། State Council འདི་གའི་འདི་ལ་ད་དབང་ཆ་ཞེ་དྲག་མེད་པ་བྱས་བྱས། འདིའི་དབང་ཆ་རེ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 ་གི་རྒྱབ་ལོགས་ལ་ཡ་དམར་ཤོག་ཚོགས་པའི་གི་ཚོགས་ཆུང་རེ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 ་བཙུགས་བྱས། ད་རིང་གི་གྲོས་ཚོགས་ཚོགས་པའི་སྐབས་ལ་ཁྲིམས་ནང་ལ་བཟོ་ཡོད་རེད་ཁོང་ཚོས། དེ་འདྲའི་གི་གནས་སྟངས་དང་། རྒྱ་ནག་གི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་2024ལོ་ལ་ཨ་ནི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་མྱུར་ཚད་དེ་5%ལོན་ཐུབ་པ་བྱེད་ཀྱི་ཡིན་ཞེས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་སུ་སྲིད་ཇུས་འཛིན་སྟངས་དེ་མཐུན་ཡ་ཡོད་མ་རེད། ཕྱོགས་གཅིག་ནས་རྒྱ་སྐྱེད་རིང་ལུགས་བསམ་བློ་དེ་མུ་མཐུད་ནས་གནས་དགོས་ཡ་དང་། ཕྱོགས་གཞན་པ་གཅིག་ནས་རྒྱལ་སྤྱིའི་གི་ཁྲོམ་ར་དགོས་ཡ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད། གཞུང་གིས་ཚོང་ཉམས་རྒུད་འགྲོ་བསྡད་པ་དེ་ཚོ་ལ་མ་རྩ་བླུག་ཡ་དང་དངུལ་སྤྲད་ཡ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། སྐྱེད་ཀ་སྤར་ཡ་བཅག་ཡ་གི་སྐད་ཆ་མ་གཏོགས། འཛམ་བུ་གླིང་ཡོངས་རྫོགས་སྐྱེད་ཀ་འཕར་བསྡད་ཡོད་རེད། རྒྱ་ནག་གཅིག་པོ་ཅིག་སྐྱེད་ཀ་ཆག་བསྡད་ཡོད་རེད། ཅ་ལག་ཐོན་ཁུངས་མང་པོ་བལྟ་གི་ཡོད་རེད། ད་ལྟ་རྒྱ་ནག་གི་ཕྱི་འབྲེལ་གྱི་སྲིད་ཇུས་འདི་ད་འགྱུར་བ་ཕྱིན་བྱས་Global South གོ་ལའི་ལྷོ་ལ་ཡ་ལྟ་གི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། གོ་ལའི་ལྷོ་གི་རྒྱལ་ཁབ་ཚོ་ལ་ང་ཚོ་བཅར་བའི་སྐབས་ལ་ཞུ་གི་ཡོད། གཟབ་གཟབ་མ་བྱས་ན་རྒྱ་ནག་གཞུང་གི་དམིགས་ཡུལ་དང་དགོས་པ་དང་དེ་ཚོ་དྲན་ག་དེ་གཟབ་གཟབ་མ་བྱས་པ་ཡིན་ན་ཉིན་གུང་ཁ་ལག་རིན་མེད་ཐོག་ནས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་ད། རྒྱ་ནག་ངོས་ནས་དེ་མགོ་ཚོས་དགོས་ཀྱི་རེད། ག་རེ་ཟེར་ན། གོ་ལའི་གི་ལྷོ་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་རྒྱ་ནག་སྐོར་ལ་གོ་རྟོགས་དཔེ་མི་སྲིད་ཆུང་ཆུང་རེད། ད་ང་རང་དངོས་སུ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན། བྷ་ར་ཟིལ་དང་ཁོ་ལོམ་བི་ཡ་དང་མེག་སི་ཀོ་ལ་ཕྱིན་པའི་སྐབས་ལ་ཡ་རྒྱ་ནག་སྐོར་ལ་མགོ་ཚོས་མཁན་མཐོ་སློབ་སློབ་གཉེར་ནང་ལོགས་ལ་ཡང་ཁག་པོ་རེད་ཤག་ལ། སློབ་དཔོན་ཚོ་ནང་ལོགས་ལ་ཁག་པོ་འདུག་དེ་ཡིན་པ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་རྒྱ་ནག་གི་སློབ་དཔོན་ཚོ་ལ་ག་རེ་ཟེར། རྒྱ་ནག་གི་སྐོར་ལ་ཡ་སློབ་སྦྱོང་བྱེད་ཡ་ལ་བློ་འདོན་ལྟེ་གནས་ཁག་དེ་ཚོ་བཙུགས་རོགས་གྱིས། བཙུགས་དགོས་ཀྱི་རེད། ང་ཚོས་བཤད་པ་གཅིག་པོ་ལ་ཡིད་ཆེས་དགོས་ཀྱི་མ་རེད། ཁྱེད་རང་ཚོ་རང་གིས་ཉམས་ཞིབ་བྱས་བྱས། ང་ཚོ་དེ་བོད་སྤྱི་པའི་རྩ་དོན་གཅིག་པུ་གི་ཆེད་དུ་ཡོང་གི་ཡོད་མ་རེད། ཁྱེད་རང་ཚོ་གི་ཁེ་ཕན་གྱི་ཆེད་དུ་ང་ཚོ་བཤད་ཀྱི་ཡོད་བྱས་བྱས། དེ་འདྲའི་ཡན་ཆད་ནས་འགྲེལ་བཤད་རྒྱག་གི་ཡོད་རེད། ད་རྒྱ་ནག་གཞུང་གི་དམིགས་ཡུལ་འདི་གང་ལྟར་ ཁོ་རང་ཚོའི་རྒྱལ་ཁབ་ཀྱི་འཛིན་སྐྱོང་གི་འགྲོ་སྟངས་དེ་རྒྱལ་སྤྱིའི་ནང་ལོགས་ལ་ཡར་སྤེལ་ཐུབ་ཡས་དང་། ཨ་ནི་དེང་སང་དེ་འདྲའི་གི་ད་བསམ་བློའི་ཐོག་ནས་ཞི་ཅིན་ཕིང་གི་བསམ་བློ་ཟེར་ལབ་ནས། ཨ་ནི་Global Security Initiatives ཟེར་ནས་རྒྱལ་སྤྱིའི་བདེ་འཇགས་ཀྱི་ཨ་ནི་བསམ་བློ་གསར་པ་ཟེར་ཡ་ཅིག་དེ་འདྲའི་འདྲ་བོ་དེ་འདྲ་བཏོན་ནས། དེའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཡན་ཆད་ནས་ཁོ་རང་ཚོ་འདོད་པ་ཡོད་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱབ་ཡས་ཀྱི་ཆ་རྐྱེན་ཅིག་བསྐྲུན་དགོས། འཛམ་བུ་གླིང་ངོས་ལེན་བྱེད་དགོས་ཡ་ཅིག་ཨ་མི་རི་ཀ་དང་རང་དབང་ཅན་གྱི་སྡེ་ཚན་གྱི་འགྲེལ་བཤད་རྒྱག་ཡ་གཅིག་པུ་ཞིག་མ་ཡིན་པའི་གི་དེ་འདྲའི་བཏོན་ཡོང་གི་ཡོད་རེད། རྒྱ་ནག་གི་སྲིད་ཇུས་ཟིན་པའི་ཐོག་ནས་ལྷོ་རྒྱ་ནག་རྒྱ་མཚོ་ནས་བྱས་ནས་མ་ལ་ཀ་སི་ཊེ་རེཊ་ནས་བྱས་ནས་ཁམ་བོ་ཌི་ཡ་གི་སི་ཨ་ནོ་ཁུལ་གྱི་ས་ཆ་ཅིག་ལེན་ཚར་བ་དང་། གནམ་གྲུ་བབས་ཐང་བཟོ་ཟིན་པ། ག་རེ་ཟེར་ན་ཁམ་བོ་ཌི་ཡ་40%ཅིག་རྒྱ་ནག་བུ་ལོན་འོག་ལ་ཚུད་འགྲོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་འབར་མ་གི་ཀོ་ཀོ་ཨའི་ལེན་ཌི་རྒྱ་ནག་ལ་རྩིས་སྤྲད་པ། དེའི་བརྒྱུད་ནས་Bay of Bengal ཡོངས་རྫོགས་ལ་ལྟ་ཐུབ་ཀྱི་ཡོད་པ། ཤྲི་ལང་ཀ་གནམ་གྲུ་བབས་ཐང་དང་གྲུ་གཟིངས་བབས་ཐང་གཉིས་ཀ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཡོང་འབབ་དེ་འདྲ་མེད་པ་ལ། ཨ་ནི་ཧམ་བན་ཏོ་ཏ་པོར་ཊི་ལེན་ཡ་རྒྱ་གར་གྱི་བདེ་འཇགས་ལ་ཁྱད་པར་ཆེན་པོ་བཟོ་གི་ཡོད་པ། པ་ཀི་སི་ཐན་གྱི་གོ་དར་པོར་ཊི་རྒྱ་གར་གྱི་རྒྱ་ནག་གཞུང་གིས་ལེན་ཚར་བ། དེ་གི་ས་ཐོག་ནས་Pakistan China Economic Corridor བཟོ་གི་ཡོད་པ། མཐུད་ཀྱི་ཡོད་པ། དེ་གི་Arabian Sea ཡོངས་རྫོགས་ལ་རྒྱ་ནག་གིས་ལྟ་ཐུབ་ཀྱི་ཡོད་པ། ཨ་ནི་རྒྱ་ནག་དང་པ་ཀི་སི་ཐན་གྱི་འབྲེལ་བ། རྒྱ་ནག་དང་ཨི་རན་གྱི་འབྲེལ་བ། ཇི་བུ་ཏི་ལ་ཡ་དམག་གི་ས་ཟིན་པ། དེ་ཚོ་མང་པོ་ཅིག་ད་གིན་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་སོང་། ད་ལྟ་ཧྥི་ལི་པིན་སི་དང་འབྲེལ་བའི་ཐོག་ནས་ད་མང་པོ་ཅིག་འགྲོ་བསྡད་ཀྱི་ཡོད། ད་ལྟ་འཛམ་བུ་གླིང་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་དང་། རྒྱ་ནག་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགོ་ཁྲིད་ཀྱི་གནས་སྟངས་ལ་ཡིན་པ་ཡིན་ན། ད་ལྟའི་གི་ཚོགས་ཆེན་གཉིས་འདི་གི་ཐོག་ལ་ཕྱི་སྲིད་བློན་ཆེན་ཆིན་ཀང་བརླགས་པ་ནས་བྱས་ནས་ད་ལྟ་ཝང་ཡི་གི་ཚབ་ལས་ཀ་བྱེད་བསྡད་ཡོད་པའི་འདི་གི་ཚབ་དེ་བསྐོ་བཞག་བྱེད་མ་ཐུབ་པ། འཐབ་ཕྱོགས་གཅིག་གྱུར་པུའུ་གི་ཕྱི་འབྲེལ་གྱི་བློན་ཆེན་ལིའུ་ཅའོ་ཆའོ་ཁོ་རང་ཡར་སླེབས་ཡག་གི་རེ་བ་ཡོད་པའི་གི་ཚོད་དཔག་དེ་འདྲ་བྱས་པ་རེད་དེ། ཡིན་ནའི་ཚོགས་ཆེན་གཉིས་དེ་འདི་གཏན་འབེབས་བྱེད་མ་ཐུབ་པ་དང་། རྒྱལ་ཁབ་བདེ་འཇགས་བདེ་སྲུང་བློན་ཆེན་ལི་ཤང་ཧྥུ་ཁོའི་གི་ཚབ་འདི་ད་ལྟ་State Council ནང་Minister ནང་ལ་ཡར་བླུགས་མ་ཐུབ་པ་དེ་ཚོའི་གི་འགོ་ཁྲིད་ཀྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པའི་གི་མཚོན་རྟགས་རེད་ཟེར་བྱས་བྱས་ཚོགས་ཆེན་མ་ཚོགས་སྔོན་ནས་ཚོད་དཔག་བྱེད་བསྡད་ཀྱི་ཡོད་རེད། ད་ལྟ་དེ་ག་རང་བྱུང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་ནང་ལོགས་ལ་ད་ལྟ་འགོ་ཁྲིད་ཀྱི་སྐོར་ལ་ཡིན་ནའི་རེད། ལྐོག་ཟ་རུལ་སུངས་མིང་བཏགས་ནས་མེད་པ་བཟོ་གི་ཡོད་ནའི་རེད། ག་རེ་བཟོ་གི་ཡོད་པ་ཡིན་ནའི་ད་ལྟ་ཉེ་ཆར་རང་ཡང་མི་ཆེན་པོ་གཅིག་ལྐོག་ཟ་རུལ་སུངས་མིང་སྒང་ལ་ཁ་སང་རང་དེ་འདྲའི་འདྲི་རྩད་བྱས་པ་དེ་འདྲ་བྱུང་ཤག་ད་གང་ལྟར་དེ་གི་དཀའ་ངལ་ཆེན་པོ་ཡོད་པ་དང་། དཔལ་འབྱོར་གྱི་ཁང་པ་དང་ས་ཆ་ས་ཁང་གི་ད་ཉམས་དམས་ཕྱིན་པ། དེ་གི་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་20%ནས་30%བར་ཆགས་ཀྱི་ཡོད་པ། གཞོན་སྐྱེས་ལས་མེད་ཀྱི་གྲངས་ཐོ་སྟོན་གྱི་མེད་པ། གཞུང་འབྲེལ་གྱི་མཐའ་མ་བཏོན་པ་དེ་21.3%ཡིན་པ་དང་། དེ་ཡང་ས་ཡ་12དང་ཕྱེད་ཀ་ཆགས་ཀྱི་ཡོད་པ། གཞུང་འབྲེལ་མ་ཡིན་པའི་གི་46.7སྟོན་གྱི་ཡོད་པ། དེ་བྱས་པ་ཡིན་ན་ས་ཡ་28ཅིག་ལོ་16ནས་24བར་གཞོན་སྐྱེས་ལས་མེད་ཆགས་བསྡད་ཡོད་པ། དེ་ཚོ་གྲངས་ཀ་འདི་24གི་ཡལ་འདབ་བརྩི་གི་ཡོད་མ་རེད། ད་དུང་དེ་ཚོ་ཚང་མ་བརྩིས་པ་ཡིན་ན། རྒྱ་ནག་གི་གནས་སྟངས་ག་འདྲ་ཅིག་སླེབས་ས་རེད། གྲོད་ཁོག་ལ་ཐུག་པ་ཡིན་ན། ཨ་ནི་ལྟ་གྲུབ་དང་རྒྱལ་ཞེན་ཟེར་ཡ་དེ་གའི་ནུས་པ་ཐེབས་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་ཡིན་བསམ་པ་དེ་ཚོ་གནས་སྟངས་ཆ་ཚང་ཅིག་ལ་ང་ཚོ་བལྟས་བསྡད་ཡོད། ཨ་ནི་རྒྱ་ཆེ་ས་ནས་ཨ་ནི་མི་རིགས་ས་ཁུལ་ཚོ་ལ་སྲིད་ཇུས་ག་འདྲ་ཟིན་གྱི་འདུག་སྲིད་ཇུས་རེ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 ་གི་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་དེ་ང་ཚོ་བལྟས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཞུ་བསྡད་ཀྱི་ཡོད། ངས་བློ་ཞུམ་དགོས་ཀྱི་མི་འདུག་ཞུ་ཡ་དེ་ག་རེ་ཟེར་ན། ད་ཉེ་བའི་ཆར་ལ་རྒྱ་ནག་སྐོར་ལ་ཡང་དོ་སྣང་བྱེད་མཁན་ཤུགས་ཆེར་ཕྱིན། ང་ཚོ་ཕར་ཚུར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི། འབྲེལ་ཡོད་ཚོས་ཀྱིས་དུས་ཚོད་མང་པོ་ཅིག་བཏང་ནས་ང་ཚོས་བཤད་པའི་སྐབས་ལ་ཉན་གྱི་འདུག་ད་དེང་སང་། ག་རེ་ཟེར་ན་རྒྱ་ནག་སྐོར་ལ་ང་ཚོས་མང་མགོ་ཚོས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་། ང་ཚོས་ཞུས་པའི་སྐབས་ལ། ཁྱེད་རང་ཚོས་ང་ཚོ་དམར་ཤོག་འོག་ལ་མྱངས་བསྡད་པའི་མི་རིགས་གཅིག་ངོ་བོ་གཅིག་པོ་ཐོག་ལ་མ་ལྟ་རོགས་བྱེད། གལ་སྲིད་རྒྱ་ནག་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཕྱི་ནང་གཉིས་ཀའི་གི་ནུས་པ་དགོས་ཀྱི་ཡོད་རེད། ནང་གི་ནུས་པ་ནང་ལོགས་ལ་བོད་པ་ཚོ་ཡིན། སོག་པོ་ཚོ་ཡོད་རེད། ཤར་ཏུར་ཀི་སི་ཐན་གྱི་ཡོད་རེད། ཧོང་ཀོང་གི་ཡོད་རེད། ཐའེ་ཝན་གྱི་བརྩིས་ན་འགྲིག་གི་ཡོད་ཀྱི་རེད། དེ་ཡིན་དུས་ཙམ་པ་ང་ཚོ་འདི་ག་འདི་པར་ཊི་ནར་གྱི་ངོ་བོ་ཐོག་ནས། རོགས་པ་གི་ངོ་བོ་ཐོག་ནས་བལྟས་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་ཕན་ཚུན་ལས་ཀ་བྱེད་པའི་སྐབས་ལ་ཆེ་མཐོང་ལྡན་པ་དང་ནུས་པ་ལྡན་པ་ཅིག་ཡོང་གི་རེད་ཟེར་ནས་ཞུ་བསྡད་ཀྱི་ཡོད། དེ་ཡིན་དུས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་རང་བཙན་དབུ་མ་གཉིས་ཀ་ཡིན་པ་ཡིན་ནའི། དང་པོ་ང་ཚོ་མཉམ་དུ་འབད་བརྩོན་ཅིག་བྱེད་ད། དང་པོ། རང་བཙན་ལ་ཡང་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ངོས་འཛིན་ཡོང་ཡ་ལ་ཡང་རྒྱལ་ཁབ་ཚང་མ་ལ་འབད་བརྩོན་ཅིག་བྱེད་ད། ཨ་ལས་དང་པོ་ཐོག་མ་ཨ་མི་རི་ཀ་ནས་འགོ་བཙུགས་ཀྱི་ཡོད་རེད། དེ་ལ་ད་ལྟ་ང་ཚོ་ཤུགས་རྒྱག་དགོས་ཀྱི་ཡོད་རེད། བཅར་ཡ་ཡིན། གཞན་པ་ཚོས་ཀྱིས་འབད་བརྩོན་གནང་གི་རེད། དེ་ལ་བརྟེན་ནས་གལ་སྲིད་ང་ཚོ་དེ་ཁྲིམས་ལ་བསྒྱུར་ཐུབ་པ་ཡིན་ན། རྒྱལ་ཁབ་གཞན་པ་ལ་ཁ་ཤས་ཅིག་ལ་ད་ལྟ་ནས་མངགས་ཟིན་པ་ཡིན། ཨ་མི་རི་ཀ་ལ་འདི་གཏན་འབེབས་བྱས་སོང་ན་ང་ཚོ་ཁྱེད་རང་ཚོ་ལ་ཡོང་གི་རེད་ད་ཟེར་ནས་ད་ལྟ་ནས་མངགས་ཟིན་པ་ཡིན། དེ་ཚོ་ང་ཚོ་ལས་ཀ་བྱེད་འགོ་བཙུགས་དགོས་ཀྱི་རེད། དེ་འཛིན་སྐྱོང་གཅིག་པོ་གིས་ཨར་བསྟན་ཡ་ཅིག་མ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཕར་ཚུར་ཕེབས་དུས་ཙམ་པ་ང་ཚོ་དགོས་འདུན་གཅིག་པ་གཅིག་གི་ཐོག་ནས་སྒྲུབ་ཐུབ་པ་ཡིན་ན། དེ་ནས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ཡ་དེ་གི་ཚབ་དེ་ལ་རྒྱ་ནག་ལ་ཡ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཕར་གདོང་ལེན་བྱེད་ཡ་གི་གནས་བབ་ཅིག་བཟོ་ཐུབ་པ་ཡིན་ན། དེ་ང་ཚོ་ཁ་ཕྱོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཐུབ་ཀྱི་ཡོད་རེད། ང་རང་ཚོ་ནང་ལོགས་ལ་མཐུན་པོ་ཡོང་ཡ་གཅིག་པོ་མ་ཡིན་པ། ད་དེ་ག་བར་དུ་ང་ཚང་མ་ལོ་བྱེད་གཅིག་པ་རེད་དོ། རྩོད་པ་རྒྱག་དགོས་ཡ་གལ་མི་འདུག་བ། དེ་འདྲའི་གི་ལམ་ཁ་ཅིག་ད་ལྟ་བཀའ་ཤག་སྐབས་16་པའི་གི་བཏོན་ཡོད། ད་དེ་ཕན་ཐོགས་ཐུབ་པ་ཅིག་དང་འགྲུབ་ཐུབ་པ་ཅིག་ལ། དེ་ཡང་བོད་མི་ཡོངས་རྫོགས་ཨ་ནི་བོད་སྤྱི་པའི་གི་ལས་དོན་གི་ཐོག་ལ་མཉམ་ཞུགས་བྱེད་ཐུབ་ཡ་གི་ཆེད་དུ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལ་གི་སྡིངས་ཆ་ཅིག་བསྐྲུན་ཡོད། འདི་གི་འདས་པའི་གི་བྱས་བཞག་པ་གི་མིང་འཁྱེར་ཡ་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ད་ལྟའི་གནས་བབ་ལ་ལས་འགུལ་བ་སུ་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་སྡིངས་ཆ་གཅིག་གི་ཐོག་ནས་འགལ་ཟླ་མ་ཡིན་པའི་ཐོག་ནས་འགྲོ་བཞག་པ་ཡིན་ན། འདི་གི་ནུས་པ་ཆེ་རུ་འགྲོ་གི་རེད་བསམ་ནས་བསམ་བློ་འདི་འཁྱེར་ནས་བཀའ་ཤག་གིས་གྲོས་འགོ་བཅས་བཏོན་པ་རེད། ལས་གཞི་བཅས་འདུག་བྱས་ནས་སྤེལ་བྱས་ད་ལྟའི་དུས་ཚོད་འདི་ལ་ཏོག་ཙམ་ཅིག་གྲོས་འདྲ་བོ་བྱེད་ཡ་ལོང་ཡོང་ཡ་གི་གནས་ཚུལ་ཅིག་ན་ནིང་རྒྱལ་སྤྱིའི་གི་གཞོན་སྐྱེས་ཚོགས་འདུ་དེ་ཚོགས་པའི་གི་རྗེས་སུ་ཁོང་ཚང་མ་ལོ་སོ་སོ་ས་གནས་ལ་ཕར་ཕྱིན་ནས། ད་རིང་དེ་ཁ་སང་སྔས་མ་ཞུས་པ་ཡིན། མ་འདྲ་ཅིག་ག་རེ་ཡོད་རེད་ཟེར་ན། ད་རིང་དེ་ཚོགས་འདུ་རྩ་བཅར་བ་ཙམ་དུ་མ་ཡིན་པའི་གི་ཕར་ཕྱིན་ནས་ལས་འགན་ཅིག་ཡོད་བསམ་པའི་ཐོག་ནས་འགྲོ་གི་ཡོད་རེད། ཨ་ནི་ད་རིང་དེ་ཕར་ཕྱིན་ནས་སོ་སོ་སོའི་འགན་འཁྱེར་བྱས་ལས་འགུལ་ཅིག་བརྩམས་ནས། འོ་ད་རང་བཙན་བཤད་ཀྱི་ཡོད་ན་རེད། དབུ་མ་བཤད་ཀྱི་ཡོད་ན་རེད། ཚང་མ་ལོ་སྡིངས་ཆ་གཅིག་གི་ཐོག་ནས་ལས་འགུལ་སྤེལ་ཡ་ལ་ཡ་གཞོན་སྐྱེས་ཚོ་གིས་ཚ་ཚ་འུར་འུར་བྱེད་ཀྱི་འདུག་དེ་དངོས་གནས་བློ་སྤོབས་སྐྱེ་ཡོད་ཡ་ཅིག་དེ་བཀའ་ཤག་སྐབས་སྔོན་མ་ཚོ་གིས་གནང་ཡོད་མ་རེད། དུས་ནམ་ཡང་ཞུ་གི་མེད། ཚང་མ་ལོག་གཞོན་སྐྱེས་ལ་ཡ་དོ་སྣང་གནང་ཡོད་རེད། ཡིན་ནའི་བཀའ་ཤག་སྐབས་16་པའི་ངོས་ནས་མུ་མཐུད་ནས་འདི་སྒང་ལ་ཞུ་བསྡད་ཀྱི་ཡོད། ས་གནས་ག་བ་ལ་བཅར་བ་ཡིན་ནའི་གཞོན་སྐྱེས་ཚོ་ཟུར་དུ་ཐུག་ནས་འགྲེལ་བཤད་རྒྱག་གི་ཡོད། ཁོ་ཚོའི་དོ་སྣང་སྤྲད་སྟངས་བལྟས་པ་ཡིན་ན། འོ་ང་ད་དངོས་གནས་དྲང་གནས་མ་འོངས་པ་ང་ཚོ་ལོ་30་40་འཐབ་རྩོད་བྱེད་དགོས་ཐུག་པ་ཡིན་ནའི་མ་འོངས་འགོ་ཁྲིད་དཀའ་ངལ་འཕྲད་ས་མ་རེད་བསམ་པའི་གི་ཚོར་སྣང་ཅིག་ཁོ་ཚོས་སྦྱིན་གྱི་འདུག་རྒྱལ་སྤྱིའི་གྲོས་ཚོགས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ད་ལྟ་ཉེ་ཆར་ཕྱི་དྲིལ་ལས་ཁུངས་ཀྱིས་དཀའ་ལས་མང་པོ་ཞིག་བརྒྱབ་ནས་ཚོགས་ཟིན་ཟིན་རེད། ཡག་པོ་ཞེ་དྲག་བྱུང་ཡོད་རེད། དེའི་ནང་ནས་འབུར་དུ་ཐོན་པ་ཅིག་ག་རེ་ཡོང་གི་འདུག་ཟེར་ན། བོད་པའི་གཞོན་སྐྱེས་ཚོ་འགན་འཁྱེར་སྟངས་དེ། དེ་ཚོ་ང་ཚོ་ཡར་རྒྱས་ཀྱི་ཕྱོགས་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཡང་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་རེད། འདི་བཀའ་ཤག་གིས་བྱས་བཞག་པ་དང་མ་བྱས་པ་སྐད་ཆ་གང་ཡང་མ་རེད། ང་རང་ཚོ་གི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་ག་བ་ཅིག་ལ་སླེབས་ཀྱི་འདུག་ག་འདྲ་ཅིག་ཆགས་འདུག་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། མཁྱེན་པའི་ཐོག་ནས་དགོངས་ཚུལ་གསུངས་པ་འདྲ་བོ་ཕྱིན་པ་ཡིན་ན། བོད་ནང་ལ་ཡོད་མཁན་བོད་མི་ཚོའི་སེམས་ཤུགས་འཕར་ཡ་རེད། ང་ཚོ་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། དངོས་ཡོད་འདི་ལ་ངོས་འཛིན་ཞིག་གནང་གི་འདུག་བསམ་ཡ། བྱས་ཙང་། ང་རང་ཚོའི་ངོས་ནས་ད་བྱེད་ཡ་འདི་བོད་ནང་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཡིན་ཟེར་གྱི་ཡོད་རེད། མགྲིན་ཚབ་པ་ལ་ཡང་འགྲེལ་བཤད་རྒྱབ་སྟངས་སྣ་ཚོགས་ཅིག་ཡོང་གི་འདུག་འདི་གང་ཡིན་མིན་ལ་མ་ལྟོས་པའི་གི། གང་ལྟར་ང་ཚོའི་ངོས་ནས་མིའི་ནུས་པ་དང་དཔལ་འབྱོར་གྱི་ནུས་པ་ཞན་པོ་ཡོད་རེད་དེ། ཡིན་ནའི་ཞན་པོ་ཡོད་མེད་ལ་མ་ལྟོས་པའི་གི་གང་ཡོད་པ་འདི་གི་ནུས་པ་ཆ་ཚང་ཅིག་འདོན་ཐུབ་ཡ་གི་ལམ་ཁ་སྒང་ལ་འགྲོ་ཐུབ་ཡ་འདི་གལ་ཆེན་པོ་རེད། འདིའི་ལམ་ཁ་སྒང་ལ་འགྲོ་ཡ་འདི་ང་ཚོ་གྲོས་ཚོགས་ཀྱི་ར་བ་འདི་ནས་འགོ་ཡག་པོ་ཅིག་བཙུགས་ཐུབ་པ་ཡིན་ན། དམངས་འདི་མཉམ་དུ་ཡོང་ཡ་ལ་ཡ་དཀའ་ངལ་གང་ཡང་འཕྲད་ཀྱི་མི་འདུག་འཕྲད་ཀྱི་མ་རེད་བསམ་གྱི་འདུག་ཁ་སང་ས་གནས་མང་པོ་སྐོར་སྐྱོད་ཕྱིན་པ་ཡིན། མང་ཚོགས་ངོས་ནས་ལྟ་སྟངས་གཅིག་པ་འདྲ་བོ་ཞིག་ད་མ་ཕེབས་མཁན་མ་ཕེབས་མཁན་རེད་མ་གཏོགས་ཅིག་གིས། དེ་མ་གཏོགས་ཅིག་གིས་གཞན་པ་འཛིན་སྐྱོང་ངོས་ནས་ད་ལྟ་བར་དུ་ཚང་མ་ལོ་ག་ཚོད་ཐུབ་ཐུབ་ཅིག་གིས་མཉམ་དུ་ཁྲིད་ཡ་གི་འབད་བརྩོན་ཞུས་ནས་འགྲོ་བསྡད་ཡོད་ཞེས་ནས་དེ་ཞུ་ཡ་ཡིན། ད་དེ་མ་ཡིན་པའི་གི་བཀའ་མོལ་གསུང་སྟངས་ཀྱི་ཐོག་ནས། ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་གང་ཟག་རེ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 ་གིས་སུས་ག་རེ་གསུང་གི་ཡོད་པ། དེའི་རྒྱབ་ལྗོངས་ག་རེ་ཡོད་པ། དེའི་དམིགས་ཡུལ་ག་འདྲ་རེ་ཟིན་གྱི་འདུག་དེ་ཚང་མ་ལོ་སོ་སོ་སོ་གིས་མ་མཁྱེན་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་གྲོས་ཚོགས་ར་བ་འདིའི་ནང་ལོགས་ལ། ང་ཚོ་ཡིན་པ་ཡིན་ནའི་འདུག་ཉན་བསྡད་པའི་སྐབས་ལ་ཡ། ཨོ་དེ་འདི་འདྲ་ཅིག་གི་ཐོག་ནས་གསུང་གི་འདུག་ཨ་བསམ་ཡ་ཅིག་དེ་འདྲའི་བསམ་བློ་འཁོར་ཡ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་མི་མི་གི་ཁོག་དེ་སོ་སོ་སོའི་གི་ཆུད་ན་འདྲ་ཅིག་མ་གཏོགས་གཞན་པ་ཅིག་གིས་ཆུད་ཐུབ་ཡ་ཡོད་མ་རེད་བ། ཨ་ནི་གསུང་ཡ་ནི་ཚང་མ་ལོ་བོད་སྤྱི་པའི་གི་དོན་དག་ལ་གནང་གི་ཡོད་ཟེར་ནས་གསུང་གི་ཡོད་རེད། བོད་སྤྱི་པའི་དོན་དག་ལ་གནང་གི་ཡོད་པ་ཡིན་ན་སྤྱི་པ་ལ་ཕན་པ་ཅིག་གི་དགོངས་ཚུལ་ཅིག་གསུང་། གྲོས་ཚོགས་ལ་ཡིན་པ་ཡིན་ནའི་ཆེ་མཐོང་ཡོང་ཡ་གི་རྣམ་དཔྱོད་ཅིག་བསྟན། འདུག་ཕྱིན་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མི་མང་གི་ཡིད་ཆེས་དེ་ང་ཚོ་གྲོས་ཚོགས་ལ་སླེབས་ཀྱི་རེད། འཛིན་སྐྱོང་ལ་སླེབས་ཀྱི་རེད། དེ་མ་གཏོགས་ཅིག་གིས་མི་མང་གི་ཡིད་ཆེས་སླེབས་ཐུབ་ཡ་ཁག་པོ་རེད། མི་མང་གི་ཡིད་ཆེས་མ་སླེབས་པ་ཡིན་ན་ང་ཚོ་ནུས་པ་མཉམ་སྤུངས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ད་ང་ཚོ་རྒྱབ་བཤིག་རྒྱག་ཡ་གི་དུས་ཚོད་ཟེར་མཁན་དེ་ཡོད་མ་རེད་ད། ནང་ཁུལ་ལ་རྩོད་པ་མང་པོ་བརྒྱབ་ཚར་བ་རེད། དཀའ་ངལ་མང་པོ་འཕྲད་ཚར་བ་རེད། གདོང་ལེན་བྱེད་ཀྱི་བྱེད་ཀྱི་ད་ལྟ་བར་དུ་སླེབས་ཚར་བ་རེད། དེ་ག་ཞིག་དེ་ཡིན་དུས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ གྲོས་ཚོགས་ཀྱི་ལས་རིམ་ག་འདྲ་ཕྱིན་པ་ཡིན་ནའི་དེ་ལ་ཡ་མཐུན་འགྱུར་ཞུ་བསྡད་ཀྱི་ཡོད། ད་ལྟ་ཞུ་གཏུག་གི་ལས་འགུལ་ཡིན་ནའི་རེད། ག་རེ་གི་ཐོག་ལ་ཡིན་པ་ཡིན་ནའི་མཐུན་འགྱུར་ཞུ་དགོས་ཡ་དེ་ག་དེ་ཞུ་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་ཅིག་གྲོས་ཚོགས་ངོས་ནས་ང་ཚོས་བྱེད་ཐུབ་པ་དེ་ག་དེ་ཆ་ཚང་ཅིག་གྲོས་ཚོགས་ལ་མཐུན་འགྱུར་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གི་མཐུན་འགྱུར་མ་ཞུ་བ་དང་དེ་འདྲའི་རྩ་བ་ཉིད་ནས་འཛིན་སྐྱོང་ངོས་ནས་བྱས་ནས་བསྡད་མེད། སྤྱོད་པ་ལོག་སྒེར་རེ་བཙོང་བྱས་བསྡད་ཡོད་མ་རེད། འདུག་བྱས་བྱས་གང་ལྟར་ང་ཚོ་བཟང་ཕྱོགས་ཀྱི་ལམ་ཁ་ཞིག་སྒང་ལ་ཚང་མ་ལོག་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་ཡ་ཟེར་ཡ་དེ། ད་ལྟ་དེ་ལ་ཡ་སྐུ་མདུན་གྱི་བཀའ་གནང་བཞག་པ་འགྲེལ་བཤད་རྒྱབ་པ་གས་གང་མིན་ཚད་རེད་མདོག་མདོག་འདྲ་བོ་ཞིག་གསུང་གི་འདུག་བ། འགྲེལ་བཤད་རྒྱག་མཁན་དེ་ང་ཡིན་ཀོ་ལི་གྷལ་ལ། ང་སྲིད་སྐྱོང་ཅིག་རེད་བ། དེའི་ཉིན་མོ་གི་ལས་རིམ་འགྲོ་བསྡད་པའི་སྐབས་དེ་ལ་ཡ་སྐུ་མདུན་གྱི་གསུང་འཕྲིན་འདི་སྙན་སྒྲོན་ཞུ་མཁན་དེ་ས་གནས་འགོ་འཛིན་རེད། ས་གནས་འགོ་འཛིན་གྱིས་གནང་བ་རེད། ཡིན་ནའི་སྐབས་དེ་དུས་ས་གནས་འགོ་འཛིན་ད་དུས་རྒྱུན་དུ་ནས་ས་གནས་མི་མང་རང་ལ་གསུང་བསྡད་ཀྱི་ཡོད་དུས་ཙམ་པ་མི་མང་གི་དོ་སྣང་དེ་ག་ཞིག་མ་སྤྲད་པ་བྱས་བྱས་རྒྱབ་ལོགས་ནས་ཏོག་ཙམ་བ་ལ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 ་སྐད་ཆ་མང་པོ་བཤད་བསྡད་སོང་། ངས་ད་ག་རང་ཞུས་པ་ཡིན། ཕ་གིར་དེ་ཞུ་དགོས་ཡ་དེ་འགྲེལ་བཤད་ཞུ་དགོས་ཡ་དེ། རྒྱལ་བ་རིན་པོ་ཆེའི་བཀའ་བརྩི་དགོས་ཀྱི་ཡོད་ན་དང་པོ་རྒྱལ་བ་རིན་པོ་ཆེའི་བཀའ་རྟོགས་དགོས་རེད་བ། བཀའ་སློབ་མར་སྙན་སྒྲོན་ཞུ་བའི་སྐབས་ལ་མི་མང་གིས་གསལ་པོ་ཅིག་མ་གོ་བ་ཡིན་ན་བཀའ་རྟོགས་ཐུབ་ཡ་ཡོད་མ་རེད་བ། བཀའ་རྟོགས་མ་ཐུབ་ན་ཉམས་ལེན་བྱེད་ཡ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་བཀའ་ཤག་གི་ངོས་ནས་གྲོས་ཚོགས་ནང་ལོགས་ལ་བསམ་བློ་མ་མཐུན་པ་ཡོང་གི་ཡོད་ན་དེ་ལ་ཡ་བསམ་ཚུལ་གང་ཡང་མེད། ག་རེ་ཟེར་ན་འཛམ་བུ་གླིང་འདི་ནང་ལོགས་མི་དུང་ཕྱུར་80ཐམ་པ་ཡོད་རེད། ད་ག་གཟུགས་པོ་མི་འདྲ་དུང་ཕྱུར་80ཡོད་པ་ནང་བཞིན་བྱས་ནས་བསམ་བློ་དུང་ཕྱུར་མི་འདྲ་80ཐམ་པ་ཡོད་རེད། ཚང་མ་ལོག་གཅིག་པ་གཅིག་རྐྱང་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་འཐབ་རྩོད་བྱེད་མཁན་ཅིག་ཡིན་པའི་ཆ་ནས། ད་ལྟ་སོ་སོའི་ལུང་པ་སོ་སོའི་ལག་ཏུ་རག་མེད་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོའི་བཀའ་མོལ་གསུང་སྟངས་དང་ཆ་ཤས་བླང་སྟངས་ཚོ་ཚད་དང་ལྡན་པ་ཅིག་བླང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་ག་དེ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ང་རང་ཚོ་དེ་སྒྲིག་འཛུགས་ཡོད་པ་དེ་ཚད་དང་ལྡན་པ་ཅིག་ཡག་པོ་ཅིག་བཟོས་ཅིག་སྤྱི་ཚོགས་ནང་ལོགས་གླེང་སློང་བྱུང་མི་དགོས་ཡ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ནའི། དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ག་རེ་ཟེར་ང་ཚོ་ལན་རག་གི་འདུག་ག་རེ་བྱེད་ཀྱི་ཡོད་རེད་བཙན་བྱོལ་ནང་ལོགས་ལ། རྒྱ་ནག་གཞུང་གིས་བེད་སྤྱོད་ཞེ་པོ་ཞིག་བཏང་གི་འདུག་དེའི་ནང་ལ་སྐད་ཆ་བཤད་བཞག་པ་ཚོ་མང་པོ་ཅིག་རྒྱ་ནག་གཞུང་གིས་ད་བེད་སྤྱོད་བཏང་གི་རེད་བ། བཏང་གི་རེད། འདི་ཧང་སང་ཡ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་ཡ་དངངས་འཚབ་ཅིག་སླེབས་ཀྱི་ཡོད་རེད། འདི་དངངས་འཚབ་སླེབས་མ་དགོས་ཡ་ཅིག་ང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་བྱུང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བོད་ནང་ལ་ཡོད་མཁན་གྱི་ང་ཚོ་བོད་མི་ཚོ་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། ཁོ་ཚོའི་ནང་ལོགས་ནས་དཀའ་ངལ་འཕྲད་བསྡད་པ་འདི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་འཕྲོད་ཐུབ་པ་བྱེད་ཡ་དང་། རྒྱལ་སྤྱི་ནས་ཚུར་གནས་ཚུལ་ག་རེ་ཡོང་གི་ཡོད་པ་དེ་ཚོ་གྲངས་ཀ་དེ་ང་ཚོ་ཉམས་དཔྱད་ཞིབ་བྱས་རྗེས་ད་དུང་ཤུགས་ཆེ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཚོ་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་བོད་ནང་ལོགས་ལ་ཡ་གདུང་སེམས་མཉམ་སྐྱེད་ཆགས་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་དང་བཀའ་མོལ་ཅིག་བྱུང་བ་རེད། དེའི་ཐོག་ལ་ཆ་བཞག་གི་ཡིན་ན། བཀའ་ཤག་གི་ལས་འགན་རེད། ལྡོག་ཏུ་མེད་པའི་ལས་འགན་རེད། ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་བར་དུ་བརྒྱུད་ལམ་ཁག་ཅིག་ནང་ལ་BBCནས་བྱས་བྱས་back channelཡོད། རྒྱབ་ཕྱོགས་ནས་འབྲེལ་བ་ཡོད་ཟེར་ནས་དེ་མ་ཞུ་རང་ཞུ་རེད། ཁ་སང་དྲི་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་དང་བོད་རྒྱ་འབྲེལ་མོལ་སྐོར་ལ། ད་འདི་ལྷག་ང་ཞུ་ཡ་གང་ཡང་མེད། ཁ་སང་འདི་འདྲ་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དོན་དག་འགྲུབ་པ་དང་མེད་པའི་རྒྱུ་མཚན་ལ་བརྟེན་ནས་དོན་དག་མ་འགྲུབ་པ་དེ་ཡང་ཁྱབ་པ་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་འགྲོ་དགོས་ཡ་དེ་འགྲོ་བསྡད་ཡོད་རེད། ང་ཚོའི་འགྲོ་ཡ་དེ་སྐུ་མདུན་ལ་དགོངས་སྐོར་ཞུ་གི་ཞུ་གི་བྱས་ནས་བརྟན་པོ་དང་ལྷིང་པོ། བྲེལ་བ་མེད་པའི་ཐོག་ནས་གནས་སྟངས་ཞིབ་འཇུག་ཡག་པོ་བྱས་ནས་གོམ་པ་རྒྱག་དགོས་ཡ་དེ་བཀའ་ཤག་འདིས་ངོས་འཛིན་བྱེད་བསྡད་ཀྱི་ཡོད། དེ་འདྲ་ཞིག་སྒང་ལ་ད་ལྟ་འགྲོ་བསྡད་ཡོད་རེད། དེ་གིས་ག་ཚོད་ཅིག་ཕན་གྱི་ཡོད་མེད་ཟེར་ཡ་དེ་ད་ལྟ་ཞུ་ཚོད་ཁག་པོ་རེད། ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་བྱུས་ཀྱི་འོག་ནས་ལག་བསྟར་བྱེད་བཞིན་པ་དེ་འདྲའི་གི་གནས་སྟངས་དང་། ཁ་སང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ཧོང་ཀོང་ལ་ག་རེ་བྱེད་ཀྱི་འདུག་ཤར་ཏུར་ཀི་སི་ཐན་ལ་ག་རེ་བྱེད་ཀྱི་འདུག་ནང་སོག་ནང་ལ་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་བལྟས་བསྡད་པ་ཡིན་ན། ད་ལྟའི་གི་རེ་བ་བཟོ་འདྲ་ཅིག་གང་ཡང་མཐོང་གི་མི་འདུག་འདི་གསལ་པོ་ཡིན། ཡིན་པ་ཡིན་ནའི། འདི་འབྲེལ་བ་བཞག་དགོས་ཡ་དེ་ང་ཚོ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དུས་ཐུང་གཅིག་པོ་གི་བསམ་བློ་བཏང་བ་ཡིན་ན་བསམ་བློ་བཏང་སྟངས་ཁག་ཁག་རེད། སྒྲིག་འཛུགས་གཅིག་གི་འགན་འཁྱེར་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་འབྲེལ་བ་དེ་མུ་མཐུད་ནས་ཅིག་བཞག་ཡང་གོ་སྐབས་ཅིག་བྱུང་བ་ཡིན་ན། འདི་ག་རེ་བྱེད་དགོས་ཡོད་མེད། ཁ་སང་བཀའ་མོལ་བྱུང་ཡང་བྱུང་སོང་། མ་འོངས་པ་གནས་སྟངས་ག་རེ་ཆགས་སྲིད་པ་རེད། ད་ལྟ་ཆབ་སྲིད་ཀྱི་འགྱུར་ལྡོག་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་དེའི་གི་འོག་ནས། དེ་ལ་ཡང་གོ་སྐབས་ག་རེ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་རེད། བཀའ་ཤག་ཞིབ་འཇུག་བྱེད་བསྡད་ཡོད། བྱས་དང་བྱེད་བཞིན་པ་ཡིན། དེ་ཚོ་དྲན་ག་དེ་གནས་སྟངས་འགྱུར་བ་སྤར་བའི་གི་ཡང་ཁོ་ལྟ་དགོས་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་རེད། ད་ལྟ་འགྱུར་བ་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་དེ་ཚོ་ཁྱོན་ཡོངས་ནས་བཀའ་ཤག་གིས་དོ་སྣང་སྤྲད་བསྡད་ཡོད། གཏན་འཇགས་ཐབས་ཇུས་ཚོགས་ཆུང་གི་མིང་ཚོ་ཐོན་པ་རེད། དེ་ཚོ་དྲན་ག་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གི་ངོ་བོ་དང་མཚུངས་པའི་གི་ལས་ཀ་བྱེད་དགོས་ཡ་དེ་གཏན་འཇགས་ཐབས་ཇུས་ཚོགས་ཆུང་གིས་བྱེད་ཀྱི་རེད། བཀའ་ཤག་གིས་གནང་དགོས་ཡ་དེ་བཀའ་ཤག་གིས་བྱེད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོའི་གི་སྡེ་ཚན་ག་རེ་ཡོད་པ་དེ་གའི་ཚང་མ་ལོ་སོ་སོ་སོའི་ལས་འགན་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་འཛིན་སྐྱོང་ལ་འཛིན་སྐྱོང་ངོས་ནས་ཏག་ཏག་ལྟ་བསྡད་ཡོད། དེ་བ་དུས་དྲན་སྲུང་བརྩི་ཞུ་ཡ་ཡིན་པ་ཡིན་ནའི་ཚང་མ་ལོ་སྤྱི་ཡོངས་གཅིག་པ་བྱས་བསྡད་ཡོད་རེད་མ་གཏོགས་གཅིག་གིས་གཅིག་ལ་ཁ་ཁ་བྱས་བཞག་པ་དང་དེ་འདྲས་ཡོད་མ་རེད། སྲུང་བརྩི་ཞུས་བསྡད་ཡོད་རེད། གཅིག་པ་གཅིག་རྐྱང་བྱས་ནས་གསུམ་བཅུ་དུས་དྲན་སྲུང་བརྩི་ཞུ་སྟངས་ཡིན་པ་ཡིན་ནའི། མི་མང་གི་དྲན་གླུ་དང་ད་གསུམ་བཅུ་དུས་དྲན་གྱི་དྲན་གླུ་དང་། བདེན་ཚིག་སྨོན་ལམ་སྐྱོར་ཡ་འདི་ཚོ་ས་གནས་ཚང་མ་ལོག་ལ་ཡ་གཅིག་གྱུར་བྱས་ནས་སྐྱོར་ནས་འགྲོ་བསྡད་ཡོད་རེད། དེ་ཚོ་ལ་ཧེ་བག་གང་ཡང་ཡོད་མ་རེད། བྱས་ཙང་ཐུགས་དོགས་དེ་འདྲའི་ཞེ་དྲག་མ་གནང་རོགས། ག་ཚོད་ཅིག་དུས་རྒྱུན་དུ་ནས་ཐུགས་སྣང་གནང་བ་ཡིན་ནའི་གྲོས་ཚོགས་ཙམ་དེ་མ་སྒུག་པ་བྱས་བྱས་གལ་སྲིད་འཛིན་སྐྱོང་ནས་གནས་ཚུལ་ཅིག་དགོས་ཀྱི་འདུག་ན་པ་ར་པ་ར་ལ་འབྲེལ་བ་བྱས་ནས་གནས་ཚུལ་དེ་འདྲ་ཡོང་གི་འདུག་དེ་འདྲའི་ག་འདྲས་རེད་ཟེར་ནས་བཀའ་འདྲི་གནང་བ་ཡིན་ན་ང་ཚོ་འདི་ལན་རྒྱག་ཡ་དང་འདི་ལ་ཡ་ཅིག་ཡ་ལན་བྱེད་ཡ་ལ་དཀའ་ངལ་གང་ཡང་མེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཡིན་ཟེར་ནས་ཞུ་བསྡད་ཀྱི་ཡོད་རེད། བོད་རྒྱ་འབྲེལ་མོལ་གྱི་གནས་སྟངས་མ་གཏོགས་ཅིག་ད་འདི་བཤད་ནས་ག་ཚོད་ཕན་གྱི་ཡོད་རེད་ཡོད་མ་རེད་ཟེར་ཏེ་ང་ཚོས་ལྟ་བསྡད་དགོས། ང་ཚོའི་ངོས་ནས་ལངས་ཕྱོགས་གསལ་པོ་ཡིན་ད། རྒྱ་ནག་གཞུང་ངོས་ལ། འདི་བྱེད་ཆོག་གི་རེད་བྱེད་ཆོག་གི་མ་རེད་ཟེར་འདི་ཉན་དགོས་རྩ་བ་ཉིད་ནས་མེད། དེ་ང་ཚོ་དེ་ལྡོག་ཏུ་མེད་པའི་ང་ཚོའི་ལས་འགན་རེད། རྒྱལ་སྤྱིའི་ནང་ལོགས་ལ་ང་ཚོས་འབྲེལ་བ་བྱེད་ཡ་དང་བོད་དོན་གྱི་ཐོག་ལ་ལས་ཀ་བྱེད་ཡ་དེ་ང་ཚོ་ལ་བསྐུར་བཞག་པའི་ལས་འགན་རེད། ལྡོག་ཏུ་མེད་པའི་ལས་འགན་རེད། འདི་རྒྱ་ནག་གཞུང་ང་ཚོ་ལ་གཅིག་བཤད་གཉིས་བཤད་བྱས་ནས་ང་ཚོ་ཉན་དགོས་ཡ་གནས་སྟངས་རྩ་བ་ཉིད་ནས་མེད། གལ་སྲིད་བོད་ནང་ལོགས་ལ་གནས་སྟངས་འགྱུར་བ་ཞིག་བཏང་གི་ཡོད་པ་ཡིན་ན། ཨ་ནི་དེ་ནས་ང་ཚོ་ལྟ་ཡ་རེད། ཨ་ནི་དེ་ནས་ལམ་ཁ་ག་ཚོད་ག་ཚོད་ལ་འགྲོ་ཐུབ་ཀྱི་འདུག་དེ་རིམ་པ་རིམ་པ་བྱས་ནས་བརྟན་པོ་བྱས་བྱས་གོམ་པ་བརྒྱབ་ནས་འགྲོ་གི་ཡིན་ཞེས་ནས་ད་དེ་འདྲ་ཞུས་པ་དང་མཉམ་དུ་སྤྱི་བཏང་དུས་ཚོད་ཕྲན་བུ་ཅིག་ལེན་པ་ཡིན། ཨ་ནི་ད་རིང་ལེན་དགོས་ཡ་དེ་ཏོག་ཙམ་ནན་པོ་ཞུ་ཡ་དེ་གཞན་པ་གང་ཡང་མེད། ང་ཚོ་གྲོས་ཚོགས་དེ་ལ་ཆེ་མཐོང་ཞིག་ཡོང་རོགས་བྱེད་ན་བསམ་ནས། བྱས་ཙང་ལས་དོན་བྱེད་ཕྱོགས་ཚོ་ཡིན་ནའི་ཁྲིམས་དང་སྒྲིག་གཞི་དང་མཐུན་པ་བྱས་བྱས། གྲོས་གཞི་ག་རེ་སྒང་ལ་བཀའ་མོལ་ག་རེ་གནང་དགོས་ཀྱི་འདུག་ཚད་ག་རེ་རེད་འདུག་ཨ་ནི་དེ་ནས་གཞན་པ་སོ་སོས་གསུང་དགོས་ཡ་ངེས་པར་དུ་ངེས་ཅན་དེ་འདྲ་ཡོད་པ་ཡིན་ན་གོ་སྐབས་གཞན་པ་ག་རེ་བླང་དགོས་ཀྱི་འདུག་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དེ་འདྲ་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་ང་ཚོ་ལས་ཀ་ཚང་མ་ཟིང་འདྲ་བོ་ཅིག་མ་ཐེབས་པ་བྱས། ར་གོ་སྐབས་ག་རེ་ཡིན་པ་ཡིན་ན་ཚང་མ་འཛིན་སྐྱོང་ལ་དྲི་བ་བཏང་ཡ་གཅིག་པོ་གཅིག་ངོ་བོ་ལ་མ་གཟིགས་པ་བྱས་བྱས་གྲོས་ཆོད་གྲོས་འཆར་གྱི་ངོ་བོ་དང་མཐུན་པ་བྱས་ནས་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ལྷག་པར་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཚོ་ད་བོད་ནང་ལ་ཡ་དོ་སྣང་བྱེད་ཐུབ་མཁན་དང་ལྟ་ཐུབ་མཁན་གནས་སྟངས་ཅིག་ཡོད་པ་ཡིན་ན་དེ་ཚོ་ལ་ལྟ་གི་རེད་པ། དེའི་ནང་ལ་བཀའ་མོལ་གསུངས་བཞག་པ་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་དཀྱུས་གཅིག་ཏུ་གཟིགས་པ་ཡིན་ན་ག་འདྲ་འདྲ་བོ་ཆགས་ས་རེད། ཚོར་བ་ག་འདྲ་འདྲ་ཞིག་ཡོང་ས་རེད། དེ་ཚོས་དགོངས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་འདྲ་ཅིག་རེ་འདུན་ཞུས་པའི་ཐོག་ནས་ཨ་ནི་བཀའ་ཤག་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་འདི་རྒྱབ་སྐྱོར་ཞུ་གི་ཡོད། རྒྱབ་སྐྱོར་ཞུས་པ་དང་མཉམ་དུ་ད་ལྟ་འདི་ནང་གང་འཁོད་པ་འདི་ག་དེ་ཕྱི་དྲིལ་ལས་ཁུངས་ནས་དབྱིན་ཇི་སྐད་ནང་ལ་བསྒྱུར་བྱས་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་ག་འདྲ་ཞིག་གནང་བྱེད་དགོས་ཀྱི་ཡོད་མེད་འདི་ག་དེ་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན།